ཕྱི་དྲོ་བདེ་ལེགས། འོ་ལགས་སོ། ད་དེ་རིང་ང་ཚོ་འདི་ཉི་མ་གཅིག་གི་རིང་ལ་ཡ་མཚན་སྔགས་སྐོར་ཁ་ཤས་ཅིག་བྱས། དེ་ནས་འདི་གཞུག་གུ་ལ་ཡ་དམིགས་བརྩེ་མའི་བྱུང་རབས་འདྲ་བོ། འོ་དེའི་སྐོར་དེ་ཞུ་ཡ་ཡིན། ད་དེ་ཡིན་དུས་ད་དེ་རིང་ངས་མཚན་སྔགས་སྐོར་ཞུ་ཡ་གི་མཚན་སྔགས་སྐོར་དེ་ག་ཚད་རེད་ག་རེ་ཡོད་རེད། ད་སངས་རྒྱས་ཀྱི་མཚན་སྔགས་ཅིག་བྱས། དེ་ནས་སྤྱན་རས་གཟིགས་བྱས། འཇམ་དཔལ་དབྱངས་བྱས། སྒྲོལ་མའི་སྐོར་བྱས། མཚན་སྔགས་སྐོར་ཅིག་ཞུ་ཡ་རེད། དེའི་གཞུག་གུ་ལ་དམིགས་བརྩེ་མ་བྱས། དེ་ཡིན་དུས་ད་དང་པོ་དེ་སངས་རྒྱས་ཀྱི་མཚན་སྔགས། ད་ཐུབ་པའི་མཚན་སྔགས་ཟེར་དགོས་རེད། ཐུབ་པའི་མཚན་སྔགས་ཞུ་ཡ་དེ་ཞུ་ཡ་ཡིན། ད་དེ་ཞུ་ཡ་བྱས། དེ་ཚོ་ད་མཚན་སྔགས་རེ་རེ་དབུ་ལ་ཡང་བསྟོད་པ་རེ་རེ་རེ་བྱས་བྱས་མ། བསྟོད་པ་དེ་ཚོ་འགྲེལ་བཤད་རེ་རེ་བྱས། ད་དེ་ཡང་ང་ཚོ་ནམ་རྒྱུན་ཡོངས་གྲགས་ཡོད་དེ་ཤ་སྟག་རེད། བསྟོད་པ་དེ་ཚོ་ཡང་ཡོངས་གྲགས་ཡོད་པ་བྱས། གཟུངས་སྔགས་དེ་ཚོ་ཡང་ང་ཚོས་དུས་རྟག་ཏུ་བེད་སྤྱོད་བྱས་ཡོད་པ་ཤ་སྟག་ཅིག་འོ་དེ་ཚོའི་ཐོག་ནས་མར་ཅིག་ཞུས་ན་བསམ་སོང་། དེ་ཡིན་དུས་ད་དང་པོ་དེ་ང་ཚོ་དེ་ཡིན་ད། ད་ཐུབ་པའི་གཟུངས་སྔགས། ཐུབ་པའི་གཟུངས་སྔགས་ཞུ་ཡ་བྱས། ད་ཐུབ་པའི་གཟུངས་སྔགས་ཞུས་པ་ལ་དེའི་སྔོན་ལ་ཡང་ཐུབ་པའི་གི་བསྟོད་པ་འདྲ་བོ་ཚིགས་བཅད་ཅིག་ད་ནམ་རྒྱུན་ང་ཚོ་ཐབས་མཁས་ཐུགས་རྗེས་མ་ཟེར་ཡ་གི་དེ་གཞུང་ཚིག་དེ་གི་ད་མཆོད་བརྗོད་ཅིག་འདུག་འོ་དེའི་ཐོག་ནས་མར་ཞུ་ཡ་ཡིན། འོ་དེ། ད་དང་པོ་ཐུབ་པའི་གི་བསྟོད་པ་དེ། བསྟོད་པ་དེ་ད་ད་ལྟ་དེ་རེད། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་འཁྲུངས་ཤིང་། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ་ཟེར་གྱི་བསྟོད་ཚིག་འདུག་འོ་ད་དེ་ང་ཚོ་ནམ་རྒྱུན་རྟག་པར་བེད་སྤྱོད་བྱེད་ཀྱི་ཡོད་རེད། ད་དེ་ཡིན་དུས་ད་དེ་ངས་དེའི་ཐོག་ལ་ཅིག་གསལ་བཤད་ཅིག་བྱོས་ན་བསམ་སོང་། ག་རེ་ཞུ་འདོད་བྱུང་ཟེར་ན། ད་ལྟ་ང་ཚོ་ནམ་རྒྱུན་ཡོངས་གྲགས་ཐབས་མཁས་ཐུགས་རྗེས་མ་ཟེར་དེ་མཛད་པ་12ཀྱི་བསྟོད་པ་རེད་དོ། མཛད་པ་12། བཅོམ་ལྡན་འདས་ཀྱི་མཛད་པ་12ཟེར་གྱི་ཡོད་རེད་བ། དེའི་བསྟོད་པའི་གི་བསྟོད་ཚིག་གི་གཞུང་ཞིག་རེད་དོ། ད་དེ་ཡིན་དུས་ད་དེ་བསྟོད་ཚིག་གི་གཞུང་དེ་ཕར་བྱས་ཡོང་དུས་བཙལ་ཡོང་དུས་ག་ལ་བསྟན་འགྱུར་གྱི་ཁྲོད་ལ། ད་མགོན་པོ་ཀླུ་སྒྲུབ་ཀྱི་གསུང་རེད་དོ། དངོས་གནས་བྱས་ན་མགོན་པོ་ཀླུ་སྒྲུབ་གསུང་། མགོན་པོ་ཀླུ་སྒྲུབ་ཀྱི་གསུང་ཞིག་རེད་ཤག་དེ་ཡིན་དུས་ནམ་རྒྱུན་ང་ཚོ་མཆོད་བརྗོད་ཀྱི་དེབ་དང་པོ། མཆོད་བརྗོད་ཀྱི་དེབ་མང་པོ་ནང་ལོགས་ལ་ད་དེ་ཐབས་མཁས་ཐུགས་རྗེས་མ་ཟེར་བའི་གཞུང་དེ་མགོན་པོ་འདི་ག་རེ་ཟེར། ང་ཚོ་བོད་ལ་ཡང་ད་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་ག་རེ་ཟེར། དེ་འབྲི་གུང་སྐྱོབ་པ་འཇིག་རྟེན་མགོན་པོ། སྐྱོབ་པ་འཇིག་རྟེན་མགོན་པོ་མཛད་པ་རེད་ཟེར་གཞུང་འདི་འདྲ་མང་པོ་ཅིག་དེའི་སྔོན་ལ་ཡང་ད་ང་ཚོ་མཆོད་བརྗོད་ཀྱི་དེབ་ནང་ལ་མཇལ་མྱོང་ང་། ད་དེ་ཡིན་དུས་ཡར་མར་བྱས་ཡོང་དུས་ག་ལྟ་ཡོང་དུས། བསྟོད་པ་དེ་མགོན་པོ་ཀླུ་སྒྲུབ་ཀྱི་གཞུང་རེད་དོ། དངོས་གནས་བྱས་ན་མགོན་པོ་ཀླུ་སྒྲུབ་ཀྱི་བསྟོད་པ་རེད་ཤག་མགོན་པོ་ཀླུ་སྒྲུབ་ཀྱི་མཛད་པ་12ལ་བསྟོད་པའི་ཚུལ་ཟེར་ནས་དེ་བསྟོད་ཚིག་ཅིག་འདུག་བ། བསྟོད་པའི་ནང་ལོགས། དེ་ཡིན་དུས་ད་བསྟོད་པའི་ནང་ལོགས་ལ་ད་ལྟ་ང་ཚོ་དྲངས་བསྡད་ཡག་གི། ངས་ད་ལྟ་བསྐྱོད་བསྡད་ཡག་གི་ཐབས་མཁས་ཐུགས་རྗེ་ཟེར་ཡག་གི་གཞུང་ཚིག་དེ་མི་འདུག་བ། ད་གཞུང་ཁོ་རང་ནང་ལོགས། མགོན་པོ་ཀླུ་སྒྲུབ་ཁོ་རང་གཞུང་ནང་ལ་བྱས་པས་ན་དེ་རེད་མི་འདུག་ཐབས་མཁས་ཐུགས་རྗེ་ཟེར་ཚིགས་བཅད་དེ་མི་འདུག་བ། དེ་ཡིན་དུས་ད་དེ་ག་འདྲའི་ཞིག་ང་ཚོ་གཞུང་ནང་ལ་ག་འདྲ་ཅིག་ཆགས་ཡོད་མིན། དེ་ཡ་ཅིག་རྩད་གཅོད་དགོས་ཡ་ཅིག་གཞུང་དེ་མགོན་པོ་ཀླུ་སྒྲུབ་གཞུང་ཡིན་ན་ཁོ་རང་མགོན་པོ་ཀླུ་སྒྲུབ་ཀྱི་གཞུང་ཁོ་རང་ལ་བྱས་པས་ན། མཛད་པ་12ལ་བསྟོད་པའི་ཚུལ། སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་ནས་མར་གཞུང་མར་ཡོད་རེད། དེ་ཡིན་དུས་ད་དེ་ཐབས་མཁས་ཐུགས་རྗེ་མ་དེ་དེའི་སྒང་ལ་སླེབས་བྱས་ནས་ང་ཚོ་གཞུང་ནང་ལོགས་ལ་ཐབས་མཁས་ཐུགས་རྗེ་མ། ཐབས་མཁས་ཐུགས་རྗེ་མ་ཟེར་ནམ་རྒྱུན་ཡོངས་གྲགས་ཅིག་ཡོད་བསྡད་པ་དེ་ག་འདྲས་ཅིག་དར་ཡོད་མིན་ཡང་དེ་ཡང་ཅིག་དཔྱད་པ་བྱེད་དགོས་ས་རེད་བསམ་པ་ཅིག་དྲན་སོང་རེད་བ། དེ་ཡིན་དུས་མཛད་པ་12ལ་བསྟོད་པའི་ཚུལ་དེ་མགོན་པོ་ཀླུ་སྒྲུབ་ཡིན་ན་ཁ་ཐུག་རྗེས་མ་གཞུང་འདྲ་བོ་མཛད་དགོས། གཞུང་འདྲ་བོ་ཅིག་པར་སྐྲུན་འདྲ་བོ་བྱེད་དགོས་བྱུང་ན་མགོན་པོ་ཀླུ་སྒྲུབ་རང་གི་གཞུང་དེ་པར་སྐྲུན་བྱེད་ཐུབ་ན་ཡག་པོ་ཡོད་ས་རེད། ད་ཐབས་མཁས་ཐུགས་རྗེ་ཟེར་དེ་དེའི་སྒང་ལ་བཅུག་དགོས་པའི་རྒྱུ་མཚན་ག་རེ་རེད། ག་དུས་བཅུག་ཡོད་མིན་དེ་ཚོ་ཡང་ཅིག་རྩད་གཅོད་དགོས་ཡ་ཅིག་ཆགས་ཀྱི་འདུག་རེད་བ། དེ་ཡིན་དུས་ནམ་རྒྱུན་ང་ཚོ་རྟག་པར་རེ་ཞིག་ཐབས་མཁས་ཐུགས་རྗེ་མ་ཟེར་ཡ་དེ་ད་ལྟ་མཛད་པ་12ཀྱི་བསྟོད་པའི་ཚུལ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ད་ལྟ་ངས་སྐྱོར་ཡ་གི་བསྟོད་ཚིག་དེ་ད་ང་ཚོ་བོད་མཁས་པས་ཀྱིས་མཛད་པ་ཡིན་པ་དེ་གསལ་པོ་རེད་ཤག་དེ་ཡིན་དུས་ཕལ་ཆེར་ད་དེ་ད་ལྟ་འདི་ངས་ཐབས་མཁས་ཐུགས་རྗེ་མ་ཟེར་ཡ་གི་གཞུང་ཚིག་བསྟོད་ཚིག་དེ་ཕལ་ཆེར་ང་ཚོ་བོད་པའི་གི་བླ་མ་ད་སྔོན་ལ་ཞུས་པ་ནང་བཞིན་བྱས་སྐྱོབ་པ་འཇིག་རྟེན་མགོན་པོ་མཛད་པ་མིན་འགྲོ་བསམ་པ་ཅིག་ད་དེ་གཞུང་དེ་མཛད་པ་ལ་བརྟེན་ནས་འདི་གཤམ་གྱི་གཞུང་དེ་ཚོ་གང་ག་ལོ་ད་སྐྱོབ་པ་འཇིག་རྟེན་མགོན་པོ་མཛད་ཡིན་ཤག་བྱས་ནས་ད་དེ་འདྲས་བྱས་ནས་ད་ཅིག་གི་ཆགས་བསྡད་པ་ཅིག་ཡིན་ས་རེད། དེ་ཡིན་དུས་ད་ངས་གི་བསྟན་འགྱུར་ཁྲོད་ལ་མཇལ་ཡོང་དུས་དེ་གཤམ་དེ་ཚོ་གང་ག་ལོ་མགོན་པོ་ཀླུ་སྒྲུབ་མཛད་པ་རེད་ཤག་དེ་ཡིན་དུས་ད་དེ་གསལ་ཁ་ཅིག་བྱེད་དགོས་ས་རེད་ཟེར་དེ་ཞུ་འདོད་བྱུང་སོང་། དེ་ཡིན་དུས་ད་དེ་རིང་ངས་ད་ལྟ་སྔོན་ལ་སྐྱོར་བ་ནང་བཞིན་བྱས་ནས་སྐྱོབ་པ་འཇིག་རྟེན་མགོན་པོ་གིས་ད་མཛད་པ་ཡིན་པའི་གི་ད་ལྟ་ག་རེ་ཟེར། བསྟོད་པ་དེ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་འཁྲུངས་ཟེར་ངས་ལུང་བྱས། ད་བཅོམ་ལྡན་འདས་ལ་བསྟོད་པའི་གི་བསྟོད་ཚིག་དེ་ད་ཞུས་ཡིན་པ། ད་འདི་གི་འགྲེལ་བཤད་ཕྲན་བུ་འདྲ་བོ་ཞུས་པས་ན་འདི་འདྲ་ཅིག་རེད་ཤག་ར། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་འཁྲུངས་ཤིང་ཟེར་དུས་ཐབས་མཁས་ཐུགས་རྗེ་ཟེར་དེ་བཅོམ་ལྡན་འདས་ཀྱི་ད་མཛད་པ་རྣམ་དག་ལ་བསྟོད་པ་ཅིག་རེད་ཤག་མཛད་པ་རྣམ་དག་ག་འདྲས་བསྟོད་དགོས་ལབ་ན། མཁྱེན་པ་དང་བརྩེ་བའི་གི་སྒོ་ནས། དེ་ནས་གདུལ་བྱ་སོ་སོ་གི་ཁམས་དང་མོས་པ་བཞིན་དུ་དེ་ནས་སྒྲོལ་བའི་ལམ་སྟོན་མཛད་པ་ཡིན་དུས་ག་ལ་ཐབས་མཁས་པ་ཟེར་ཅིག་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱ་ལམ་ཡང་ཁྲིད་ཡོང་དུས་ག་ལ་ མཛོད་ཚིག་སོ་སོ་གི་བསམ་བློ་དང་མོས་པ་ལ་ལྟོས་ནས་གསུངས་པ་མ་གཏོགས་སངས་རྒྱས་ཁོ་རང་གི་མཁྱེན་པའི་གི་ཡོན་ཏན་ཡོད་པའི་རྒྱུ་མཚན་གྱིས་གསུངས་བཞག་པ་མི་འདུག་ག། ད་གདུལ་བྱ་སོ་སོ་གི་ངོ་ལ་གདུལ་བྱ་སོ་སོ་གི་བསམ་པ་དང་མོས་པ་གང་ཡོད་པ་དེ་མཁྱེན་པའི་ཐོག་ནས་དེ་ནས་བརྩེ་བའི་གི་ཐོག་ནས་ཁོ་རང་གིས་ལམ་སྟོན་མཛད་བཞག་པ་ཤ་སྟག་རེད་འདུག་ག། དེ་ཡིན་དུས་ང་ཚོ་མགོན་པོ་ཞི་བ་ལྷ་གིས། ཞི་བ་ལྷ་མ་རེད། ཨཱརྱ་དེ་བ་གིས་དབུ་མ་བཞི་བརྒྱ་པའི་ནང་ལོགས་ལ། བསོད་ནམས་མ་ཡིན་དང་པོ་དང་། བར་དུ་དང་ནི་ལྡོག་པ་དང་། ཐ་མ་ལྟ་ཞིག་ཀུན་ལྡོག་པ། གང་དེ་ཤེས་དེ་མཁས་པ་ཡིན་བྱས་ད་དེ་འདྲའི་བྱས་ནས་ཡང་ལམ་ཁྲིད་ཡ་དེ་གསུང་གི་ཡོད་རེད། དེ་ལ་ཡང་ཐབས་མཁས་པ་ཐུགས་རྗེ་ཆེན་པོ་ཟེར་གྱི་ཡོད་རེད། ད་ཐབས་མཁས་པ་ཐུགས་རྗེ་ཆེན་པོ་བཅོམ་ལྡན་འདས་དེ་ཡང་ནི་རྒྱ་གར་ལ་ཕེབས་པ་རེད། རྒྱ་གར་རིགས་གང་ལ་ཕེབས་པ་རེད་ལབ་དུས་ཤཱཀྱའི་རིགས་ལ་འཁྲུངས་པ་རེད་ཟེར་དུས། ད་ང་ཚོ་རྒྱ་གར་ཡུལ་ལ་ནང་ལ་རྒྱ་གར་ནང་ལོགས་ལ་རིགས་མི་འདྲ་བ་མང་པོ་འདུག་བ། དེའི་ནང་ནས་རིགས་ཤཱཀྱའི་རིགས་གཅིག་ལ་འཁྲུངས་པ་རེད་ཟེར་དུས་ཤཱཀྱའི་རིགས་སུ་འཁྲུངས། ད་གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ་ཟེར་དེ་གི་བཅོམ་ལྡན་འདས་ཀྱི་ད་དེ་རེད་དོ། མཛད་པ་12ནང་ལོགས་ལ་ཡང་ད་ལྟ་མཛད་པ་དེ་ཡོད་རེད། བདུད་འདུལ་བའི་མཛད་པ་ཟེར་གྱི་རེད་བ། མཛད་པ་12ནང་ལོགས་ལ་བྱང་ཆུབ་ཤིང་དྲུང་དུ་ཕེབས་པའི་མཛད་པ་བདུད་འདུལ་བའི་མཛད་པ་ཟེར་གྱི་རེད་བ། དེའི་ཁ་ཐུག་དེ་ལ་བཅོམ་ལྡན་འདས་རྡོ་རྗེ་གདན་ལ་ཡང་མངོན་པར་རྫོགས་པར་སངས་རྒྱས་ཡག་གི་ད་ཅིག་གི་སྟ་གོན་འདྲ་པོ་གནང་ཡོང་དུས་ག་ལ། དེ་ནས་དེ་འདོད་པའི་ལྷ་དེ་ཚོ་མ་དགའ་ནས། བཅོམ་ལྡན་འདས་ཅིག་གི་སངས་རྒྱས་ཡག་ལ་མ་དགའ་ནས། དེ་ནས་ལྷ་དེ་ཚོ་གིས་ཆོ་འཕྲུལ་རྣམ་པ་སྣ་ཚོགས་བསྟན་བྱས་ནས་བཅོམ་ལྡན་འདས་ལ་ཡང་ད་ཅིག་གི་ཞེ་ས་མ་ཞུས་པ་ཡིན་ན་ད་གནོད་པ་འདྲ་པོ་མང་པོ་སྐྱེལ་བ་རེད་བ། གནོད་པ་སྐྱེལ་ཡོང་དུས་བཅོམ་ལྡན་འདས་ཀྱིས་བྱམས་པའི་ཏིང་ངེ་འཛིན་གྱིས་ད་བྱམས་པ་བསྒོམས་པའི་ཐོག་ནས། དེ་ནས་བྱམས་པ་དང་ག་ཟེར་བ་ད་མཁྱེན་པ་དང་བརྩེ་བའི་གི་ཟུང་དུ་འབྲེལ་བའི་ཐོག་ནས། དེ་ནས་བྱམས་པ་བསྒོམས་ནས་ད་ཅིག་འདོད་པའི་ལྷ་དེ་ཚོ་ཕམ་པར་མཛད་ཡ་ལ་སོགས་པ་དེ་འདྲ་ཡོད་རེད་བ། འོ་ད་དེ། འོ་ད་གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ་ཟེར་ཡ་དེ་རེད། ད་གང་ཟག་གཞན་པ་སུ་གཅིག་གིས་དེ་འདྲའི་ཚུར་གནོད་པ་བསྐྱལ་ནས་ཕར་བཟང་པོ་བྱས་ནས་ཅིག་གི་གནོད་པ་དེ་ཚོ་ཕར་ཞི་བར་བྱས་ཟེར་ཡ་དེ་ད་བཅོམ་ལྡན་འདས་མ་གཏོགས་མཁྱེན་གྱི་མེད་པ་ཡིན་དུས་གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ་ཟེར་ཡ་དེ་ད་བསྟོད་པ་མཛད་པའི་ཆ་ནས་བསྟོད་པ་ཕུལ་བཞག་པ། བཅོམ་ལྡན་འདས་ཀྱི་མཛད་པ་གཅིག་གི་ཆ་ནས་བསྟོད་པ་ཕུལ་བཞག་པ་དེ་རེད་དོ། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ་ཟེར་ཡ་དེ། ད་དེའི་ཁ་ཐུག་དེ་ལ་རྗེ་རིན་པོ་ཆེ་གིས་བཅོམ་ལྡན་འདས་ལ་བསྟོད་པ་ཅིག་ཡོད་རེད། སྐབས་གསུམ་པ་ཞུ་ཡ་ཅིག་ཡོད་རེད། དེའི་ནང་ལོགས་ག་རེ་གསུངས་ཡོད་ལབ་ན། དཔའ་བོ་ཁྱོད་ཀྱིས་བྱང་ཆུབ་ཤིང་དྲུང་དུ། མཁྱེན་བརྩེ་སྤུན་གྱི་ཡིད་སྲུབས་བདག་པོ་དེ། མ་ལུས་ཟིལ་གྱིས་གནོན་པར་མཛད་པ་ནི། དྲག་པོ་རླུང་དང་ཉེ་བའི་སྤྲིན་ནག་བཞིན། བདག་སོགས་གོ་ཆ་མ་བསྲུངས་པ། རང་ཉིད་གཅིག་པུ་འཆི་བའི་བདུད། མ་ལུས་ཕམ་མཛད་གཡུལ་འགྱེད་ལས། ཁྱོད་ལས་གཞན་པ་སུ་ཡིས་ཤེས་གསུངས་འདུག་བ། དེ་ཡིན་དུས་ག་ལ་བྱང་ཆུབ་ཤིང་དྲུང་དུ་ཕེབས་པའི་སྐབས་དེ་ལ་ད་འདོད་པའི་ལྷ་དེ་ཚོ་གིས་ཆོ་འཕྲུལ་རྣམ་པ་སྣ་ཚོགས་བསྟན་གྱི་ཡོད་རེད། ཅི་ཡིན་ན་ཡང་བཅོམ་ལྡན་འདས་ཀྱིས་མཁྱེན་པ་དང་བརྩེ་བ་ཟུང་དུ་འབྲེལ་བའི་ཐོག་ནས་དེ་ནས་བྱམས་པའི་སྒོ་ནས་ཕ་གི་བཏུལ་བ་རེད། བདུད་མང་པོ་ཅིག་ད་བདུད་མང་པོ་ཅིག་གིས་ད་འདོད་པའི་ལྷ་མང་པོ་ཅིག་གིས་ད་ཅིག་གི་བསམ་པ་ངན་པ་ཐོག་ནས་སྦྱོར་བ་རྩུབ་པོ་བྱས་པ་རེད་བ། དེ་ཡིན་དུས་ད་བྱམས་པའི་སྒོ་ནས་ཕ་རོལ་པོ་ཕམ་པར་མཛད་ཡ་དེ་ཁྱེད་རང་མ་གཏོགས་སུས་ཤེས་ཀྱི་རེད་ཟེར། ད་བཅོམ་ལྡན་འདས་ཁྱོད་མ་གཏོགས་སུས་ཤེས་ཀྱི་རེད་ལབ་ཡ་ཅིག་རེད་བ། འོ་དེ་རེད། ང་རང་ཚོ་འདྲ་པོ་ཡིན་ན་ཚུར་གནོད་པ་སྐྱེལ་ཡོང་དུས་ཕར་ཁ་གཏད་བཅག་རེད་མ་གཏོགས་བྱམས་པ་སྒོམ་བྱས་ནས་བསམ་བློ་དེ་འཁོར་གྱི་ཡོད་མ་རེད་བ། གནོད་པ་སྐྱེལ་དེ་གིས་ཚུར་གནོད་པ་སྐྱེལ་བ་དེ་ལ་ཕར་བྱམས་པ་བྱས་ནས་འདུལ་ཡ་གི་ཐབས་ཤེས་དེ་ང་ཚོ་བྱེད་ཐུབ་ཀྱི་མ་རེད་བ། སུ་གཅིག་བྱེད་ཐུབ་ཀྱི་མ་རེད་བ། ད་བཅོམ་ལྡན་འདས་ཀྱིས་བྱམས་པའི་སྒོ་ནས་བཏུལ་བ་ཡིན་དུས་ད་དེ་འདྲས་ཀྱི་སྤྱོད་ཚུལ་དེ་ཁྱེད་རང་མ་གཏོགས་སུས་ཤེས་ཀྱི་མ་རེད་ཟེར། ད་བཅོམ་ལྡན་འདས་བསྟོད་པ་ཕུལ་བཞག་པ་ཅིག་རེད་བ། དེ་དང་གཅིག་པ་རེད་བཞག་དེ་ག་རེ་ཟེར། ད་ལྟ་དེ་གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། ད་གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ་ཟེར་དུས་ཡང་སྐུ་ཡི་ཡོན་ཏན་ལ་བསྟོད་པ་ཅིག་རེད་དོ། སྐུ་ཡི་ཡོན་ཏན་ག་རེ་ཟེར་ན། ད་བཅོམ་ལྡན་འདས་ད་བཅོམ་ལྡན་འདས་ཕེབས་བཞུགས་པའི་སྐབས་ལ་དེ་ནས་འཁོར་ཉན་ཐོས་ལ་སོགས་པ་མང་པོ་ཞེ་པོ་ཅིག་ཡོད་པ་རེད། འཁོར་ཉན་ཐོས་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་དེའི་ནང་ལ་ཕར་ཚུར་ཕེབས་པའི་སྐབས་དང་བཞུགས་པའི་སྐབས་ལ་དཔེ་དེ་གཅིག་གིས་དེའི་ནང་ལ་གཟི་བརྗིད་དང་ལྡན་པ། ད་གང་ལྟར་ཉན་ཐོས་ལ་སོགས་པ་གི་འཁོར་མང་པོ་ཡོད་པ་ཡིན་ན་དེའི་དཀྱིལ་ལ་ཡང་ད་ང་ཚོ་ཡང་གསལ་པོ་འདྲ་པོ་ཐོན་བསྡད་ཡ་ཅིག་རེད་བ། སྐུ་ཡི་མདངས་གཟི་བརྗིད་དེ་གསལ་པོ་ལྡན་ཐུབ་པ་ཅིག་དཔེར་ན་ག་རེ་ལབ་ན་ད་ལྟ་གསེར་གྱི་ལྷུན་པོ་ཟེར་གྱི་འདུག་གསེར་གྱི་ལྷུན་པོ་ཟེར་དུས་གསེར་གྱི་རི་འདྲ་པོ་ཅིག་ཡོད་པ་ཡིན་ན་རི་ཕལ་པ་དེ་ཚོ་ཟིལ་གྱིས་གནོན་གྱི་ཡོད་རེད་བ། འོ་གསེར་གྱི་རི་དེ་ལ་བརྟེན་ནས་རི་ཕལ་པ་གཡས་གཡོན་ག་ཚོད་རི་ཅིག་ཡོད་པ་ཡིན་ན་ཡང་དེ་ཚོ་ཕར་ཟིལ་གྱིས་གནོན་བྱས་ནས་ག་རེ་ཟེར་བ་གཟི་བརྗིད་མེད་པ་ཆགས་འགྲོ་གི་རེད་བ། དཔེ་དེ་ནང་བཞིན་བྱས་ནས་སངས་རྒྱས་སྐུ་གི་ཡོན་ཏན་དེ་ཡང་དཔེ་དེ་གཞན་གྱི་ཉན་ཐོས་ལ་སོགས་པའི་གི་ད་ཅིག་ཉན་ཐོས་ལ་སོགས་པ་དེ་ཚོ་ཡང་ད་ཟིལ་གྱིས་གནོན་ཐུབ་ཡག་གི་ཡོན་ཏན་ཅིག་ཡོད་པ་རེད་ཟེར། ད་གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། དེ་ནི་ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་གྱི་ཡིན་བྱས་ནས། ད་ཤཱཀྱའི་རྒྱལ་པོ་ཟེར་དུས་ག་ལ་ཤཱཀྱའི་རིགས་ལ་འཁྲུངས་པའི་ད་ཤཱཀྱ་ཐུབ་པ་དེ། ད་ཤཱཀྱའི་གི་ཡུལ་གྱི་རྒྱལ་པོའམ་ད་གཙོ་བོ་ཅིག་ཡིན་པའི་ཆ་ནས་ཁྱོད་ལ་ཡང་གུས་ཞབས་བྱེད་ཀྱི་ཡིན་བྱས་ནས་ཁྱོད་ལ་ཕྱག་འཚལ་གྱི་ཡིན་ཟེར། ད་བསྟོད་པ་དེ་རེད། ད་བཅོམ་ལྡན་ལ་བསྟོད་པ། ད་ད་ལྟ་ངས་ཐབས་མཁས་ཐུགས་རྗེ་མ་ཟེར་ཡག་གི་བསྟོད་པའི་གི་གཞུང་ཚིག་འདི་གི་ད་འགྲེལ་བཤད་འདྲ་པོ་ཕྲན་བུ་ཞུས་ན་འདུག་སེ་བྱས། དེ་ནས་ད་བཅོམ་ལྡན་འདས་ཀྱི་མཚན་སྔགས་ཐོག་ནས་མ། ད་མཚན་སྔགས་དེ་བྱུང་སྟངས་དང་ད་དེ་གི་ཐོག་ནས་འགྲེལ་བཤད་ཞུས་པ་ཡིན་ན། མཚན་སྔགས་དེ་ད་ནམ་རྒྱུན་ང་ཚོ་སྐྱོར་བསྡད་ཡ་དེ་རེད། ད་ཨོཾ་མུ་ནི་མུ་ནི་མ་ཧཱ་མུ་ནི་སྭཱ་ཧཱ་ཟེར་དེ་རེད་བ། ཨོཾ་མུ་ནི་མུ་ནི་མ་ཧཱ་མུ་ནི་སྭཱ་ཧཱ་ཟེར་དེ་ལེགས་སྦྱར་གྱི་སྐད་རེད། རེད་བ། སྔགས་ཡིག་འདྲ་པོ་ཅིག་རེད་བ། ད་དེ་ང་ཚོ་བོད་སྐད་ལ་བསྒྱུར་བ་ཡིན་ན་ག་རེ་རེད། བོད་སྐད་ལ་བསྒྱུར་བ་ཡིན་ན། བོད་སྐད་ལ་བསྒྱུར་བས་ན་ད་ཨོཾ་ཟེར་ཡ་དེ་ལུས་ངག་ཡིད་གསུམ་སྐད་ཆ་བཤད་བྱས་རེད་བ། མུ་ནེ་མུ་ནེ་ཟེར་དུས་ལབ་པས་ན་ཐོས་པ་ཐོས་པ་ཟེར་བྱས། མུ་ནེ་མ་ཧཱ་མུ་ནེ་ཟེར་དུས་ག་ལ་ཐོས་པ་ཆེན་པོ་ཟེར། ད་དེ་འདྲའི་ཅིག་གི་ཐོས་པ་ཐོས་པ་ཐོས་པ་ཆེན་པོ་ཟེར་ལབ་དགོས། ད་དོན་དག་ལ་ཨོཾ་མུ་ནེ་མུ་ནེ་ཟེར་དུས་ག་ལ། ཨོཾ་མུ་ནེ་མུ་ནེ་ཟེར་དུས་ཐོས་པ་ཐོས་པ་ཟེར། མུ་ནེ་ཟེར་དུས་སྤྱིར་བཏང་ལེགས་སྦྱར་སྐད་རེད་བ། ད་འདི་བོད་སྐད་ལ་བསྒྱུར་བ་ནི་ཐོས་པ་ཟེར་གྱི་རེད་བ། མུ་ནེ་གཉིས་པ་དེ་ཐོས་པ་རེད་ད། མུ་ནེ་གཉིས་པ་ཐོས་པ་བྱས། མ་ཧཱ་མུ་ནེ་ཟེར་དུས་ཐོས་པ་ཆེན་པོ་ཟེར། འོ་ད་འདི་གི་བཤད་པ་རྒྱག་དགོས་བྱུང་ན་ད་བཤད་པ་རྒྱག་སྟངས་ཁག་གཉིས་འདྲ་པོ་ཅིག་མིན་འགྲོ་བསམ་གྱི་འདུག་རེད་བ། ཐོས་པ་ཐོས་པ་ཐོས་པ་ཆེན་པོ་ཟེར་ཏེ། བཤད་པ་རྒྱག་ན་བཤད་པ་གཉིས་ཀྱི་ཐོག་ནས་རྒྱབ་ཆོག་གི་ཡོད་ས་རེད་བསམ་གྱི་འདུག་ད་བཤད་པ་གཉིས་ཀྱི་ཐོག་ནས་བཤད་པ་རྒྱག་ཡོང་དུས་བཤད་པ་དང་པོ་དེ་ག་རེ་ལབ་ན། བཤད་པ་དང་པོ་དེ་བཅོམ་ལྡན་འདས་ཀྱི་ད་ལྟ་དེ་ག་རེ་ཟེར་བ་ད་མཛད་པ་རྣམ་ཐར་དང་འབྲེལ་ཡོང་དུས་བཅོམ་ལྡན་འདས་ད་འཛམ་བུ་གླིང་མར་སྐུ་བལྟམས་པ་ནས་བཟུང་མྱ་ངན་ལས་མ་འདས་བར་གྱི་མཛད་པ་ཅིག་ཡོད་རེད་བ། དེའི་ནང་ནས་མཛད་པ་དེ་ལ་ཡང་ད་ལྟ་དེ། བདུད་འདུལ་བའི་མཛད་པ་ལ་སོགས་པ་དེ་ཚོ་ད་དེའི་ནང་ལོགས་ལ་ཐོས་པའི་ནང་སླེབས་ཡོང་གི་འདུག་ད་ཐོས་པའི་བཤད་པ་རྒྱག་ཡོང་དུས་དང་པོ་དེ་འདྲས་ཞུས་ན་འགྲིག་མི་འགྲོ། བཅོམ་ལྡན་འདས་མར་འཁྲུངས་པའི་སྐབས་དེ་ལ་བཅོམ་ལྡན་འདས་ལ་མཚན་ག་ཚད་ཡོད་རེད་ཟེར་ན། མཚན་འདྲ་བོ་གསུམ་འདུག་ག་གསུམ། གསུམ་དེ་ག་རེ་རེད། གསུམ་དེ་དང་པོ་དེ་དེ་རེད། གཞོན་ནུ་དོན་གྲུབ་ཟེར་ཞུ་བ་དེ་རེད་བ། གཞོན་ནུ་དོན་གྲུབ་གཞུག་གུ་ལ་ཤཱཀྱ་ཐུབ་པ་བྱས། ཤཱཀྱ་ཐུབ་པའི་གཞུག་གུ་ལ་དེ་ནས་ལྷ་ཡི་ལྷ་ཟེར་ཏེ་མཚན་གསུམ་ཞིག་ཡོང་གི་འདུག་བ། ད་མཚན་གསུམ་དེ་བཅོམ་ལྡན་འདས་སྐུ་བལྟམས་པའི་སྐབས་ཀྱི་མཚན་དེ་གསུམ་ཅིག་ཡོང་གི་འདུག་བ། མཚན་གསུམ་ནང་ནས་མཚན་དང་པོ་དེ། ད་ཡབ་ཟས་གཙང་གི་སྲས་གཞོན་ནུ་དོན་གྲུབ། གཞོན་ནུ་དེ་འཁྲུངས་ཡོང་དུས་ག་ལ་ཡབ་ཟས་གཙང་གི་སྐབས་ལ་སྒྲུབ་མ་ཐུབ་པའི་གི་བྱ་སྤྱོད་མང་པོ་ཞིག་བཅོམ་ལྡན་འདས་སྐུ་འཁྲུངས་ཡོང་དུས་ཞེ་པོ་ཅིག་གྲུབ་འདུག་ག་ད་དེ་ཟས་གཙང་གི་དོན་དག་ཅིག་རེད་བ། ཟས་གཙང་གི་དོན་རྣམས་ཅིག་ད་བཅོམ་ལྡན་འདས་སྐུ་འཁྲུངས་པའི་ཉིན་མོ་དེ་ནས་བཟུང་སྟེ་དོན་མང་པོ་ཞིག་གྲུབ་པ་ཡིན་དུས་ཡབ་ཟས་གཙང་གི་ད་སྲས་ལ་ཡང་མཚན་དེ་ག་རེ་བཏགས་ཟེར་ན་གཞོན་ནུ་དོན་གྲུབ། གཞོན་ནུ་དོན་གྲུབ་ཟེར་བཏགས་རེད། ད་གཞོན་ནུ་དོན་གྲུབ་ཡར་ནར་སོང་བའི་སྐབས་ལ། གཞོན་ནུ་དོན་གྲུབ་ཡར་ནར་སོང་ཞིང་ད་སྐུ་ཚེ་ཡར་ལོངས་ཡོང་དུས་སྐབས་ལ། དེ་ནས་ཤཱཀྱའི་ཡུལ་ལ་ཇི་ལྟར་ང་ཚོ་རྒྱལ་ཁབ་ག་བ་ག་བ་ཡིན་ན་ཡང་། ལུང་པ་ག་བ་ག་བ་ཡིན་ན་མི་སྤྱོད་པ་ངན་པ་དེ་འདྲ་ཡོད་རེད་བ། མི་སྤྱོད་པ་ངན་པ། མི་གཞན་གྱི་གླགས་མ་ཁེལ་ས་རེད་བ། ཅིག་གིས་དྲག་རྩུབ་ག་རེ་བྱས་ནས་གླགས་མ་ཁེལ་ས་མི་སྤྱོད་པ་ངན་པ་དེ་འདྲ་ཡོད་རེད་བ། སྤྱོད་པ་དེ་ངན་པ་དེ་འདྲ་ད་ཤཱཀྱའི་ཡུལ་ལ་ཡོད་ཡིན་ས་རེད། ཤཱཀྱའི་ཡུལ་ལ་སྤྱོད་པ་ངན་པ་གཏུམ་པོ་དེ་འདྲ་ཡོད་པ་ཡིན་ས་རེད། ད་དེ་བཅོམ་ལྡན་འདས་ཡར་ནར་སོང་ཡོང་དུས། གང་ག་ལོ་དེ་གང་ག་ལོ་བཅོམ་ལྡན་འདས་ལ་གུས་འདུད་བྱེད་ཡ་ཅིག་མི་ཡག་པོ་ཆགས་འགྲོ་ཡ་ཅིག་ཆགས་འགྲོ་ཡ་ཆགས་འདུག་བ། བཅོམ་ལྡན་འདས་ཀྱིས་ཕར་དྲག་པོ་བྱས། དབུགས་དབྱུང་བྱས་རེད་བ། རྒྱལ་སྲས་ཡིན་པའི་རྒྱུ་མཚན་གྱིས་དབུགས་དབྱུང་བྱས་བཞག་པ་དང་བཀའ་བཏང་ནས་ཁོ་ཚོ་བཏུལ་བཞག་པ་དེ་འདྲ་རེད་མི་འདུག་བ། ད། བཅོམ་ལྡན་འདས་ཀྱི་མཁྱེན་པ་དང་བརྩེ་བའི་གི་ཡོན་ཏན་དེ་ལ་བརྟེན་ནས་རེད་བ། བཅོམ་ལྡན་འདས་བརྩེ་བ་དང་མཁྱེན་པའི་ཡོན་ཏན་དེ་ལ་བརྟེན་ནས་ད་ཁོ་ཚོ་རང་ཤུགས་ཀྱིས་འཇམ་པོ་ཆགས་འགྲོ་ཡ་ཅིག་དེ་ཡིན་དུས་ད་བཅོམ་ལྡན་འདས་ལ་ཡང་ཤཱཀྱ་ཐུབ་པ་ཟེར་མིང་བཏགས་འདུག་བ། ཐུབ་པ་ཟེར་ཡ་དེ། ཤཱཀྱ་ཐུབ་པ་ཟེར་གྱི་རེད་བ། ཤཱཀྱ་ཐུབ་ཟེར་དུས་ག་ལ་ད་ཤཱཀྱ་པའི་སྟོན་པ་དེ་ཚོ་རང་འགུལ་གྱིས་བཅོམ་ལྡན་འདས་ལ་གུས་འདུད་ཞུས་པ་རེད་བ། བཅོམ་ལྡན་འདས་ཀྱིས་ད་ཡོན་ཏན་དེ་ཡོན་ཏན་ལ་བརྟེན་ནས་གུས་འདུད་ཞུས་པ་ཡིན་ཙང་ཐུབ་པ་ཟེར་གྱི། དེ་ཡིན་དུས་ད་ཐུབ་པ་དང་པོ་དེ་སྦྱར་ཆོག་གི་ས་རེད། ཐུབ་པ་དང་པོ། ཐུབ་པ་ཐུབ་པ་ཟེར་ཡོན་ཏན་སྟོན་གྱི་ཡོད་རེད་བ། བཅོམ་ལྡན་འདས་ལ་ཡོན་ཏན་སྟོན་གྱི་ཡོད་རེད་བ། འོ་ཐུབ་པ་དང་པོ་དེ་སྦྱར་ཆོག་ས་རེད། རེད་བ། ཐུབ་པ་གཉིས་པ་དེ། ད་ད་ལྟ་དེ་བཅོམ་ལྡན་འདས་ལོ་29འི་བར་དུ་ཡབ་ཀྱི་ད་ཅིག་གི་ཕོ་བྲང་ལ་བཞུགས་རེད་བ། ཕོ་བྲང་ལ་བཞུགས་ནས་ལོ་ག་ཚད་རེད། 29ནས་རབ་ཏུ་བྱུང་། དེ་ནས་ཚུར་ཕེབས་ནས་དེ་ནས་ཝཱ་ར་ག་རེ་ཟེར་བ་ད་ལོ་དྲུག་དཀའ་བ་སྤྱད། ལོ་དྲུག་དཀའ་བ་སྤྱད་པའི་རྗེས་ལ་དེ་ནས་རྡོ་རྗེ་གདན་བྱང་ཆུབ་ཤིང་དྲུང་ལ་ཕེབས་ནས་སངས་རྒྱས་པའི་མཛད་པ་ཅིག་ཡོད་ང་ཚོ། རེད་བ། རབ་ཏུ་བྱུང་བའི་མཛད་པ་ལོ་དྲུག་དཀའ་བ་སྤྱད་པའི་མཛད་པ་ཟེར་ཡོད་བ། ད་ལོ་དྲུག་དཀའ་བ་སྤྱད་ནས་དེ་ནས་བྱང་ཆུབ་ཤིང་དྲུང་ལ་ཕེབས་རེད་བ། བྱང་ཆུབ་ཤིང་དྲུང་ཟེར་དུས་ད་ལྟ་རྡོ་རྗེ་གདན་གྱི་བྱང་ཆུབ་ཤིང་དྲུང་ཅིག་ཡོད་བ། རྡོ་རྗེ་གདན་གྱི་སྐུ་རྒྱབ་དེ་ལ་ཤིང་ཞིག་འདུག་བ། འོ་དེའི་མདུན་ལ་ཕེབས། དེའི་མདུན་ལ་ཕེབས་དེ་ནས། དེའི་མདུན་ལ་ཕེབས་ནས་དེ་ནས་ག་རེ་ཟེར་བ་ད། དེའི་དགོང་ད་ག་རེ་ཟེར་བ་རེད། སངས་རྒྱས་པའི་གི་ད་གྲ་སྒྲིག་ཟེར་བ་རེད། ད་སྟ་གོན་བྱེད་པའི་སྐབས་དེ་ལ་ལྷ་ཡི་བུ་ད་འདི་སྔོན་ལ་ཞུས་པ་ནང་བཞིན་ལྷ་ཡི་བུ་དེ་ཚོ་གིས་སངས་རྒྱས་ལ་མ་དགའ་ནས་གནོད་འཚེ་མང་པོ་སྐྱེལ་བ་རེད་བ། གནོད་འཚེ་མང་པོ་སྐྱེལ་ཡོང་དུས་དེ་ནས་བཅོམ་ལྡན་འདས་ཀྱིས་ད་བྱམས་པ་དང་སྙིང་རྗེ་དམག་དཔུང་གིས་དེ་ནས་དམག་དཔུང་དང་ད་ཅིག་གི་ག་རེ་ཟེར་བ་དེ། མཁྱེན་པ་དང་བརྩེ་བའི་ཟུང་དུ་འབྲེལ་བའི་ཐོག་ནས་བྱམས་པ་སྒོམ་པ་ལ་བརྟེན་ནས་ཁོང་ཚོ་གང་ག་ལོ་ད་གནོད་འཚེའི་རིགས་གང་ག་ཞི་སོང་རེད་བ། ཞི་ཡིན་ཚུལ་ད་དེ། བདུད་ཐུལ་བ་ཡིན་ཙང་བདུད་དེ་བདུད་ཀྱི་གནོད་པས་ཀྱིས་མ་ཚུགས་པ་ཡིན་ཙང་ཐུབ་པ་གཉིས་པ་དེ་ཐུབ་པ་ཐུབ་པ་ཟེར་དུས་ཐུབ་པ་དང་པོ་དེ་ཤཱཀྱ་པའི་ཡུལ་གྱི་མི་དེ་ཚོ་སྤྱོད་པ་ངན་པ་དེ་ཚོ་ཐུལ་རེད་བ། ཐུབ་པ་གཉིས་པ་དེ་ལྷ་ཡི་བུ་དེ་ཚོ་གིས་གནོད་འཚེ་སྐྱེལ་ཡོང་དུས་གནོད་འཚེ་སྐྱེལ་མ་ཐུབ་པ་ད་བཅོམ་ལྡན་འདས་རྒྱལ་ཁ་ཐོབ་པ་ཡོད་རེད་བ། རྒྱལ་ཁ་ཐོབ་པ་རེད། དེ་ཡིན་དུས་ཐུབ་པ་གཉིས་པ་བྱས་རེད་བ། ད་ཐུབ་པ་ཆེན་པོ་ཟེར་དུས་ད་གནས་མཆོག་རྡོ་རྗེ་གདན་བྱང་ཆུབ་ཤིང་དྲུང་དུ། གྲ་སྒྲིག་ད་ཅིག་གིས་ང་ཚོ་ནམ་རྒྱུན་དེ་བཤད་ཀྱི་ཡོད་ར། སྲོད་ལ་བདུད་འདུལ། གོང་ལ་སྙོམས་པར་བཞག་སོ། ཐོ་རངས་ལ་མངོན་པར་རྫོགས་པར་སངས་རྒྱས་ཟེར་གྱི་ཡོད་བ། ད་སངས་རྒྱས་པའི་སྐབས་དེ་ལ་ཐུབ་པ་ཆེན་པོ། ད་ཐུབ་པ་ཆེན་པོ་ཟེར་ལ་ད། རེད་བ། རེད་བ། མུ་ནི་མུ་ནི་ཟེར་དུས་ཐུབ་པ་ཐུབ་པ་བྱས། མ་ཧཱ་མུ་ནི་ཟེར་དུས་ཐུབ་པ་ཆེན་པོ། ད་ཐུབ་པ་ཆེན་པོ་དེ་ད་རྡོ་རྗེ་གདན་གྱི་བྱང་ཆུབ་ཤིང་དྲུང་དུ་སྙོམས་པར་ཞུགས་ནས་ཐོ་རངས་ཀྱི་དེའི་སང་ཉིན་གྱི་ཐོ་རངས་ཀྱི་ཉིན་མོ་དེ་ལ་མངོན་པར་རྫོགས་པར་སངས་རྒྱས་པ་ཡིན་ཙང་དེའི་ཉིན་མོ་དེ་ལ་དེའི་སྐབས་ལ་ད་ཐུབ་པ་ཆེན་པོ། ད་སྐྱོན་ཐམས་ཅད་སངས་ཤིང་ཡོན་ཏན་རྫོགས་པ་རེད་བ། སྐྱོན་ཐམས་ཅད་སངས་ཤིང་ཡོན་ཏན་ཡོངས་སུ་རྫོགས་པའི་གི་མཛད་པ་མཛད་པ་ཡིན་ཙང་ད་ཐུབ་པ་ཆེན་པོ་ཟེར་ཅིག་ད་དེ་ཡིན་དུས་སངས་རྒྱས་ཀྱི་རྣམ་ཐར་དང་འབྲེལ་ནས་ད་ལྟ་དེ་མཚན་སྔགས་དེ་གི་ཐུབ་པ་དང་ཐུབ་པ་གཉིས་པ་དང་པོ་གཉིས་པ་དེ་ནས་ཐུབ་པ་གསུམ་པ་དེ་འགྲེལ་བཤད་རྒྱབ་སྟངས་ཅིག་གི་བཤད་པ་ཐུབ་པའི་འགྲེལ་བཤད་རྒྱབ་སྟངས་དེ་འདྲ་ཅིག་མིན་འགྲོ་བསམ་གྱི་འདུག་རེད་བ། བཤད་པ་དང་པོ་དེ་ལ། ད་བཤད་པ་གཉིས་པ་དེ་ལ་ཡང་བཅོམ་ལྡན་འདས་དང་པོ་ཉིད་ནས་སངས་རྒྱས་པ་མ་རེད་བ། སངས་རྒྱས་པ་མ་ཡིན་དུས་དང་པོ་ནས་སེམས་ཅན་ང་རང་ཚོ་ནང་བཞིན་སེམས་ཅན་ཉོན་མོངས་དུག་གསུམ་གཞན་དབང་དུ་སོང་བསྡད་མཁན་ཅིག་བྱས་རེད་བ། ལས་ཉོན་གྱིས་མནར་བསྡད་མཁན་ཅིག་ཡིན་དུས་ག་ལ་དེ་ནས། བཅོམ་ལྡན་འདས་ཐུགས་བརྩེ་བ་ཆེ་ད་ང་ཚོ་འདི་གསུང་གི་ཡོད་ནམ་རྒྱུན་བཅོམ་ལྡན་འདས་ཡིན་ན་ཡང་བཅོམ་ལྡན་འདས་ཀྱི་སྐྱེ་བ་གཅིག་དང་། ངན་སོང་ལ་སྐྱེས་ནས་ངན་སོང་གི་གནས་སྐབས་ལ་ཡང་སྙིང་རྗེ་སེམས་བསྐྱེད་པའི་བློ་ཡོད་པ། སྙིང་རྗེ་གི་སེམས་བསྐྱེད་པའི་གི་ལོ་རྒྱུས་དེ་འདྲ་ཡོད་རེད་བ། དེ་ཡིན་དུས་དང་པོ་ཁོ་རང་ནས་ད་བཅོམ་ལྡན་འདས་དག་པ་ཅིག་ཆགས་ཀྱི་ཡོད་མ། དེ་ཡིན་དུས་ད་དེ་འདྲའི་གི་ལམ་རིམ་དང་སྐད་ཆ་བཤད་པས་ན་ལམ་རིམ་སྐྱེས་བུ་ཆུང་ངུའི་སྐབས་ལ་ཡང་སྡིག་པ་མི་དགེ་བའི་ཕྱོགས་མཐའ་དག་སྤངས། ད་ངན་སོང་སྐྱེ་ཡག་གི་ལས་ཅིག་ཡོད་རེད་བ། ངན་སོང་སྐྱེ་ཡག་ལས་དེ་ག་རེ་རེད། སྡིག་པ་མི་དགེ་བ་བཅུ་རེད་བ། ད་སྡིག་པ་མི་དགེ་བ་བཅུ་མཐའ་དག་ལས་གྲོལ་བའི་གི་ད་དེ་གི་ངན་སོང་སྐྱེ་བྱེད་ཀྱི་རྒྱུ་མཐའ་དག་ཟད་པའི་ཆ་ནས་ཐུབ་པ་དང་པོ་རེད་བ། ངན་སོང་སྐྱེ་བྱེད་ཀྱི་རྒྱུ་དེ་མཐའ་དག་ཟད་པའི་ཆ་ནས་ཐུབ་པ་དང་པོ་བཞག་ཆོག་ས་རེད། ལམ་རིམ་ལ་སྦྱར་བས་ན། ད་ལམ་རིམ་གཉིས་ལམ་རིམ་ལ་སྦྱར་ན་དེ་ནས་སྐྱེས་བུ་འབྲིང་སྐབས་ལ་ཡང་འཁོར་བ་སྐྱེ་བྱེད་ཀྱི་རྒྱུ་ཟག་བཅས་དགེ་བའི་ལས་དང་དེ་སྐྱེ་བྱེད་ཀྱི་ད་དེ་ཡོང་བྱེད་ཀྱི་རྒྱུ་ཉོན་མོངས་མཐའ་དག་ཟད་པའི་སྐབས་ལ་ཐུབ་པ་གཉིས་པ་བྱས། རེད་བ། ཐུབ་པ་གཉིས་པ་དེ་སྐྱེས་བུ་འབྲིང་སྐབས་ལ་སྦྱར་བྱས་ནས་སྐྱེས་བུ་འབྲིང་གི་སྐབས་ལ་ཡང་ད་འཁོར་བ་སྤྱི་དང་འཁོར་བ་གི་ད་འཁོར་བ་དང་འཁོར་བ་སྐྱེ་བྱེད་ཀྱི་རྒྱུ་ཅིག་ཡོད་རེད་བ། དེ་མཐའ་དག་ལས་གྲོལ་བའི་གོ་འཕང་མངོན་དུ་མཛད་པའི་སྐབས་ལ་ཐུབ་པ་གཉིས་པ་དེ་བྱས་རེད་བ། ཐུབ་པ་ཐུབ་པ་ཟེར་དུས་ཐུབ་པ་དང་པོ་དེ་མི་དགེ་བའི་ལས་མཐའ་དག་ཟད་པའི་སྐབས་ཅིག་ཐུབ་པ་དང་པོ་དེ་བྱས། དེ་ནས་ཐུབ་པ་གཉིས་པ་དེ་ལས་དང་ཉོན་མོངས་ཟད་པའི་གི་སྐབས་ལ་ཐུབ་པ་གཉིས་པ་དེ་བྱས། དེ་ནས་ཐུབ་པ་གསུམ་པ་དེ་ད་ཉོན་མོངས་པའི་ཞགས་པའི་དྲི་མ་མཐའ་དག་བྲལ་བའི་གི་སྐབས་ལ་ཡང་ཐུབ་པ་ཆེན་པོ་བྱས་ནས་ལམ་རིམ་ལ་སྦྱར་བས་ན། བཅོམ་ལྡན་འདས་ཁོ་རང་ལམ་དེ་འདྲའི་བྱས་ནས་ཡང་མཐའ་ལ་ཡང་ཐུབ་པ་ཆེན་པོ་ཆགས་རེད་པ། འོ་ད་སྐྱོན་མཐའ་དག་ཟད་ཡོན་ཏན་མཐའ་དག་རྫོགས་པའི་གོ་འཕང་མངོན་དུ་མཛད་པ་ཡིན་དུས་ཐུབ་པ་ཆེན་པོ་ཟེར། དེ་འདྲའི་ཡིན་ཙང་ད་བཅོམ་ལྡན་འདས་ཀྱིས་དེ་ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཟེར་དེ་ག་དུས་དེ་ལ་བཅོམ་ལྡན་འདས་ཀྱི་ཡོན་ཏན་ལ་བསྟོད་ཀྱི་ཡོད་རེད་ད། ཡོན་ཏན་ལ་བསྟོད་པ། ད་ལྟ་སྔོན་ལ་ཞུས་པ་དེ་གནས་སྐབས་ཀྱི་བཅོམ་ལྡན་འདས་འཛམ་བུ་གླིང་ཕེབས་པའི་སྐབས་ཀྱི་མཛད་པ་རྣམ་ཐར་ལ་བསྟོད་ཀྱི་འདུག་བ། འོ་ད་ད་ལྟ་རྗེས་ལ་ཞུ་ཡ་དེ་བཅོམ་ལྡན་འདས་ཁོ་རང་སློབ་པ་ལམ་གྱི་གནས་སྐབས་སུ་ལམ་རིམ་པ་བགྲོད་ནས་རེད་བ། ལམ་རིམ་པ་བགྲོད་ནས་སྐྱོན་ཟད་ཀྱི་ཟད་ཀྱི་བྱས་ནས་མཐར་སྐྱོན་མཐའ་དག་ཟད་པའི་སྐབས་ཅིག་གི་བཤད་ཡོང་དུས་ག་ལ། ཐུབ་པ་ཐུབ་པ་ཆེན་ཐུབ་པ་ཐུབ་པ་ཐུབ་པ་ཆེན་པོ་བྱས་ནས་སྡེ་ཚན་གསུམ་ཡོང་གི་འདུག་བ། དེ་ཡིན་དུས་ལམ་རིམ་དང་སྦྱར་ནས་ཐུབ་པའི་འགྲེལ་བཤད་བཤད་པ་101་དང་། ད་ལྟ་གི་བཅོམ་ལྡན་འདས་འཛམ་བུ་གླིང་ཕེབས་པའི་སྐབས་ལ། འོ་མཛད་པ་རྣམ་ཐར་དང་འབྲེལ་བའི་ཐུབ་པའི་འགྲེལ་བཤད་102་ཡོད་ས་རེད། གཉིས་འདུག་བ། དེ་ཡིན་དུས་ད་ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་སྭཱ་ཧཱ་ཟེར་དུས་ཨོཾ་ཟེར་དུས་ག་ལ་ད་བཅོམ་ལྡན་འདས་ཁོ་རང་ལ་ཞུ་དགོས་ཀྱི་ཡོད་རེད་བ། སྤྱིར་བཏང་ཨོཾ་ལབ་དུས་ག་ལ་ག་རེ་མཚོན་དགོས་ལ་ལུས་ངག་ཡིད་གསུམ་རེད་བ། སུའི་ལུས་ངག་ཡིད་གསུམ་ལབ་དུས་ད་ལྟ་བསྟོད་པ་ཕུལ་ས་དེ་སུ་རེད། བཅོམ་ལྡན་འདས་ཆགས་ཀྱི་ཡོད་རེད་བ། སངས་རྒྱས་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་སངས་རྒྱས་ལུས་ངག་ཡིད་གསུམ། དེ་ཡིན་དུས་སངས་རྒྱས་ཀྱི་ལུས་ངག་ཡིད་གསུམ་དེ་བཞག་ནས་སངས་རྒྱས་ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་སངས་རྒྱས་ཁོ་རང་ལ་ཡང་ད་བསྟོད་པ་ཕུལ་གྱི་ཡོད་རེད་བ། ད་བསྟོད་པ་ཕུལ་ཡོང་དུས་ད་བསྟོད་པ་ཕུལ་ནས་ག་རེ་བྱེད་ཀྱི་རེད་ཟེར་དུས། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་སྭཱ་ཧཱ་ཟེར་འདུག་བ། སྭཱ་ཧཱ་ལབ་དུས་ག་རེ་ཟེར་བ་རེད་ཟེར་ན་ད་རྗེས་སུ་བཟུང་རོགས་བྱེད་ཟེར་བ། བཅོམ་ལྡན་འདས་ཁྱེད་རང་སྐྱོན་མི་འདུག་ཡོན་ཏན་ཤ་སྟག་རེད་ཤག་ཡོན་ཏན་རྫོགས་པ་རེད་ཤག་སྐྱོན་མི་འདུག་སྐྱོན་མཐའ་དག་ཟད་ནས་ཡོན་ཏན་རྫོགས་པ་ཅིག་རེད་ཤག་དེ་ཡིན་དུས་ད་ང་ཚོ་ཁྱེད་རང་གི་རྗེས་སུ་བཟུང་རོགས་བྱེད། ཁྱེད་ཀྱི་རྗེས་སུ་བཟུང་རོགས་བྱེད་ཟེར་ད་ཞུ་སྐུལ་འཐེན་ཡ་དེ་སྭཱ་ཧཱ་ཟེར་དེ། རེད་བ། ཞུ་སྐུལ་བྱེད་ཡ་ཅིག་ང་ལ་རྗེས་སུ་བཟུང་རོགས་བྱེད། སྐྱབས་རོགས་བྱེད། ཁྱེད་རང་གི་རྗེས་སུ་འཇུག་གི་ཡིན་ཟེར་ཅིག་རེད་བ། འཇུག་གི་ཡིན། རྗེས་སུ་བཟུང་རོགས་བྱེད་ཟེར་ཡ་གི་ཞུ་སྐུལ་གྱི་ཚིག་དེ་སྭཱ་ཧཱ་ཟེར་ཏེ་བཞག་ཆོག་གི་འདུག་བ། དེ་ཡིན་དུས་ད་སྐྱོན་མེད་ཡོན་ཏན་ཡོད་དེ་ཉིད་དེ་ལ་སྐྱབས་སུ་འགྲོ་ན་ད་ཁེ་བཟང་རག་གི་ཡོད། དེ་ཡིན་དུས་ད་ལྟ་དེ་ཡོད་བ། སློབ་དཔོན་ཐུབ་ཚོད་སྒྲུབ་བྱེད་ཟེར་ཡ་དེ་དང་པོ་མུ་སྟེགས་པའི་སྟོན་པ་ཅིག་བྱས། རྗེས་ལ་ཡང་ནང་པའི་སྟོན་པ་ཆགས་དེ་ཉིད་སློབ་དཔོན་ཐུབ་ཚོད་སྒྲུབ་བྱེད་ཟེར་ཅིག་ཡོད་རེད། ཁོང་གིས་ག་རེ་གསུངས་ཡོད་རེད། ཁྱད་པར་འཕགས་བསྟོད་ཟེར་ཅིག་གསུངས་ཡོད། ད་ཕྱི་རོལ་པའི་སྟོན་པ་དང་ནང་པའི་སྟོན་པའི་ཁྱད་པར་གང་འདྲ་ཡོད་མེད་ཁྱད་པར་འཕགས་བསྟོད་གསུངས་བཞག་པ་ཅིག་འདུག་བ། ཁྱད་པར་འཕགས་བསྟོད་ཟེར་ཅིག་གཞུང་ཅིག་ཡོད་རེད། དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད། འོ་ད་ལྟ་སློབ་དཔོན་ཐུབ་ཚོད་སྒྲུབ་བྱེད་ག་རེ་གསུངས་ཡོད་ལབ་ན། བདག་ནི་སྟོན་པ་གཞན་སྤངས་ཤིང་། བཅོམ་ལྡན་ཁྱོད་ལ་སྐྱབས་སུ་མཆི། ཅིའི་ཕྱིར་སླད་དུ་ཞེ་ན་ཁྱོད། སྐྱོན་མི་མངའ་ལ་ཡོན་ཏན་ལྡན་གསུངས་འདུག་བ། བྱས་ཙང་ད་ང་ཕྱི་རོལ་པའི་སྟོན་པ་སྤང་གི་ཡིན་གསུངས། ད་ཕྱི་རོལ་མུ་སྟེགས་པ་རེད། དང་པོ་ཁོ་རང་མུ་སྟེགས་པའི་སྟོན་པ་རེད། རེད་བ། ཐུབ་ཚོད་སྒྲུབ་བྱེད་ཟེར་ཡ་དེ་མུ་སྟེགས་པའི་སྟོན་པ་རེད། དེ་ནས་ནང་པའི་སྟོན་པ་དེ་ནས་ནང་པའི་སྟོན་པ་ལ་དེ་ནས་ཚུར་ནང་པ་ཆགས་རྒྱུ་ཅིག་རེད་དོ། དེ་ཡིན་དུས་ཁོང་གིས་ད་ཕྱི་རོལ་པའི་སྟོན་པ་ཕར་སྤང་གི་ཡིན། ནང་པ་བཅོམ་ལྡན་འདས་ཁྱེད་རང་བསྟེན་གྱི་ཡིན། རྒྱུ་མཚན་ག་རེ་ལབ་ན། བཅོམ་ལྡན་འདས་ཁྱེད་རང་ལ་སྐྱོན་མི་འདུག་ཟེར། ཡོན་ཏན་ཏག་ཏག་རེད་ཤག་དེའི་ཕྱིར་ན་ང་ཁྱེད་རང་ལ་སྐྱབས་སུ་འགྲོ་གི་ཡིན། ཕྱི་རོལ་པའི་སྟོན་པ་དེ་ཚོ་སྐྱོན་མ་གཏོགས་ཡོན་ཏན་མི་འདུག་དེ་ལ་སྐྱབས་སུ་འགྲོ་ན་དགོས་པ་གང་མི་འདུག་དེ་ཡིན་དུས་བཅོམ་ལྡན་འདས་ལ་ཁྱེད་རང་ལ་སྐྱབས་སུ་འགྲོ་གི་ཡིན་བྱས་ནས་གསུངས་པ་རེད་བ། དཔེ་དེ་བཞིན་དུ་ད་ལྟ་ང་ཚོ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཟེར་ཡ་དེའི་ཁ་ཐུག་དེ་ལ་བཅོམ་ལྡན་འདས་ཀྱི་ཡོན་ཏན་བརྗོད་ཀྱི་ཡོད་རེད་བ། ཡོན་ཏན་ལ་བསྟོད་ཀྱི་ཡོད་རེད་བ། ཡོན་ཏན་ལ་བསྟོད་ནས་ད་དགོས་པ་མཐའ་མ་དེ་ག་རེ་བྱེད་དགོས་ལབ་ན། ཡོན་ཏན་ཅན་ཁྱེད་རང་གིས་བདག་རྗེས་སུ་བཟུང་རོགས་གྱིས་ཟེར་གྱི་རེད། ད་སྭཱ་ཧཱ་ཟེར་ཡ་དེ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་སྭཱ་ཧཱ་ཟེར་ཡ་དེ། བཅོམ་ལྡན་འདས་ཁྱེད་རང་ཡོན་ཏན་གྱི་གོང་བུ་བཅོམ་ལྡན་འདས་ཁྱེད་རང་གིས་བདག་རྗེས་སུ་བཟུང་རོགས་གྱིས། བདག་ཁྱེད་རང་གི་རྗེས་འཇུག་བྱེད་ཀྱི་ཡིན་ཟེར་ཡ་ཅིག་ད་དེ་རེད། ད་བྱེད་ཀྱི་ཡིན། རྗེས་སུ་བཟུང་རོགས་གྱིས་ཟེར་སྐུལ་ཚིག་དེ་རེད་སོང་ཨ། དེ་ཡིན་དུས་ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་སྭཱ་ཧཱ་ཟེར་ཡ་དེ་སངས་རྒྱས་ཀྱི་མཚན་སྔགས་དེ་ད་འགྲེལ་བཤད་ཞུས་པ་ཡིན་ན་དེ་རེད་ཤག་ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཟེར་ཡ་གི་ཚིག་དེ་གི་དོན་དག་འགྲེལ་བ་དེ་འདི་འདྲ་རེད། ཐུབ་པ་ཐུབ་པ་ཐུབ་པ་ཆེན་པོ། ད་དེ་གི་དོན་དག་དེ་སྐུ་ཚེ་བཅོམ་ལྡན་འདས་འཛམ་བུ་གླིང་ཕེབས་པའི་སྐབས་ཀྱི་མཛད་པ་དང་སྦྱར་ནས་ཐུབ་པའི་འགྲེལ་པ། ཐུབ་པའི་བཤད་པ་རྒྱག་སྟངས་གཅིག་དང་། བཅོམ་ལྡན་འདས་སློབ་པ་ལམ་གྱི་གནས་སྐབས་སུ་ལམ་རིམ་པ་བགྲོད་ནས། དེ་ནས་མཐར་སངས་རྒྱས་གོ་འཕང་སྒྲུབ་པའི་སྐབས་ལ་ཡང་ཐུབ་པའི་འགྲེལ་པ། ཐུབ་པའི་བཤད་པ་རྒྱག་སྟངས་གཉིས་ཡོང་གི་འདུག་དེ་འདྲ་ཅིག་ཡོང་གི་འདུག་རོ། ཐུབ་པའི་བཤད་པ་རྒྱག་སྟངས་གཉིས། འོ་ད་དེ་སངས་རྒྱས་ཀྱི་མཚན་སྔགས་ཀྱི་བཤད་པའི། སངས་རྒྱས་ཀྱི་མཚན་སྔགས་དེ་དང་འབྲེལ་བའི་གི་ད་བཤད་པ་བསྡུས་བསྡུས་འདྲ་པོ་ཅིག་རེད་བ། བསྡུས་བསྡུས་འདྲ་པོ་ཞུས་ན་འདུག་སེ་བྱས། རེད་བ། དེའི་རྗེས་ད་སངས་རྒྱས་མཚན་སྔགས་ཀྱི་སྐོར་བསྡུས་བསྡུས་འདྲ་པོ་དེ་འདྲ་ཞིག་ཞུས་ཚར་བའི་སྐད་ཆ་ཡིན་རེད་བ། ད་དེའི་གཞུག་གུ་ལ་ག་རེ་རེད། སྤྱན་རས་གཟིགས་རེད་བ། སྤྱན་རས་གཟིགས། ད་སྤྱན་རས་གཟིགས་ཀྱི་མཚན་སྔགས་དེ་ད་ཞུས་པ་ལ་བསྟོད་པ་དེ་དང་པོ་ང་ཚོ་ནམ་རྒྱུན་བེད་སྤྱོད་བྱེད་ཡ་བསྟོད་པ་དེ། སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར་གྱི་འདུག་ད་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར་ཡ་དེ་གི་ད་དེ་བསྟོད་པ་དེའང་དོན་དག་འདྲ་པོ་ཕྲན་བུ་ཞུས་པ་ཡིན་ན། སྐྱོན་གྱི་ད་སྤྱིར་བཏང་ང་ཚོའི་སྤྱན་རས་གཟིགས་ཟེར་ཡ་དེ་རིགས་མི་འདྲ་བ་མང་པོ་འདུག་བ། སྤྱན་རས་གཟིགས་རྣམ་གྲངས་མང་པོ་ཡོད་རེད། ཡིན་ནའི་ད་ལྟ་བསྟོད་པ་ཕུལ་སའི་གི་སྤྱན་རས་གཟིགས་དེ་ཕྱག་བཞི་པ། ཞལ་གཅིག་ཕྱག་བཞི་པ་ཟེར་གྱི་འདུག་བ། ད་ང་ཚོ་ཞལ་གཅིག་ཕྱག་བཞི་པ་དེ་ང་ཚོ་བོད་གངས་ཅན་པའི་ཡུལ་ལ་ཡང་དར་ཁྱབ་ཆེན་པོ་རེད། སྐུ་དེ་ད་སྤྱན་རས་གཟིགས་དེ་ང་ཚོ་དར་ཁྱབ་ཆེན་པོ་རེད། རེད་བ། དཔེར་ན་ནང་ལ་སྐུ་ཉོས་པ་ཡིན་ན་ཡང་ཞལ་གཅིག་ཕྱག་བཞི་གདན་འདྲེན་ཞུ་གི་འདུག་བ། དགོན་པ་ཁག་ཡིན་ན་ཞལ་གཅིག་ཕྱག་བཞི་སྐུ་དེ་གདན་འདྲེན་ཞུ་གི་འདུག་བ། དེ་ཡིན་དུས་ད་ཞལ་གཅིག་ཕྱག་བཞི་པ་བསྟོད་པ་རེད། ད་ལྟ་དེ་སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར་བསྟོད་པ་དེ་ཞལ་གཅིག་ཕྱག་བཞི་པའི་གི་བསྟོད་པ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་དེ་འདྲ་བའི་ཞལ་གཅིག་ཕྱག་བཞི་པའི་སྐུ་མདོག་ཞལ་གཅིག་ཕྱག་བཞི་པ་གི་སྤྱན་རས་གཟིགས་དེ་གི་སྐུ་མདོག་ཅིག་ཡོད་རེད་བ། སྐུ་མདོག་དེ་དཀར་པོ་རེད་ད། སྐུ་མདོག་དཀར་པོ་རེད། སྐུ་མདོག་དཀར་པོ་བྲིས་དགོས། ད་སྐུ་མདོག་དཀར་པོ་དེ་བཞག་དགོས་རྒྱུ་མཚན་ག་རེ་རེད་ལབ་ན། སྐྱོན་གྱིས་མ་གོས་སྐུ་མདོག་དཀར་ཟེར་འདུག་བ། དེ་ཡིན་དུས་སྤྱན་རས་གཟིགས་ཁོ་རང་སྐྱོན་མེད་པ་ཡོན་ཏན་རྫོགས་པ་སྟོན་ཡག་གི་ཆེད་དུ་སྐུ་ཡི་མདོག་དེ་ཁ་དོག་དཀར་པོ་བཞག་གི་ཡོད་རེད་རོ། སྐུ་མདོག་དཀར་པོ་རེད་དེ་ཡོད་རེད། ད་སྐུ་མདོག་དཀར་པོ། ད་ནམ་རྒྱུན་ང་ཚོ་ག་རེ་ཟེར་ཞལ་ཐང་འདྲ་པོ་བྲིས་པ་ཡིན་ན་སྤྱན་རས་གཟིགས་ཞལ་གཅིག་ཕྱག་བཞི་པ་དེ་སྐུ་མདོག་དཀར་པོ་ཅིག་བྲིས་གནང་གི་འདུག་བ། ད་ང་ཚོ་སྐུ་འདྲ་པོ་ཞུས་པ་ཡིན་ན་སྐུ་མདོག་དཀར་པོ་ཅིག་ད་མཇལ་ཡོད་མ་རེད་མ་གཏོགས་གཞན་སྐུ་དེའི་ཁ་དོག་དེ་སྐུ་མདོག་དཀར་པོ་རེད། སྐུ་མདོག་དཀར་པོ་བཞག་དགོས། སྐུ་མདོག་དཀར་པོ་མཚོན་དོན་དེ་ག་རེ་ལབ་ན། ད་སྤྱན་རས་གཟིགས་སྐྱོན་མེད་ཡོན་ཏན་རྫོགས་པ་ཞིག་གསུང་གི་ཡོད་རེད། སྐྱོན་གྱིས་མེད་དེ་ཉིད་ཡོན་ཏན་ཡོད་དེ་ཉིད། དེའི་སྔོན་ལ་སངས་རྒྱས་ལ་ཡང་ད་སྐྱོན་མེད་ཡོན་ཏན་ཡོད་པ་གསུངས་པ་ནང་བཞིན་བྱས་ནས་སྤྱན་རས་གཟིགས་ཡང་སྐྱོན་མེད་ཡོན་ཏན་རྫོགས་པ་ཞིག་བཤད་ཀྱི་ཡོད་རེད། སྐུ་མདོག་དཀར་པོ། སྐུ་མདོག་དཀར་པོ་དེ་གིས་འོ་དེ་སྐྱོན་མེད་ཡོན་ཏན་ཀུན་ལྡན་ཡིན་པ་དེ་མཚོན་གྱི་ཡོད་རེད། དེ་བཤད་ཀྱི་ཡོད་རེད། རེད་བ། དེ་ནས་སྐྱོན་གྱིས་མ་གོས་སྐུ་མདོག་དཀར་ཟེར་ཡ་དེ་གིས་སྐྱོན་མེད་ཡོན་ཏན་ཀུན་ལྡན་བྱས། དེ་ནས་རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན་ཟེར་ཡ་དེ་དེ་འདྲའི་གི་ད་སྐྱོན་མེད་ཡོན་ཏན་ཀུན་ལྡན་གྱི་གོ་འཕང་བརྙེས་དེ་ཉིད་ཅིག་ཡིན་ན་ཡང་ད། ཡོན་ཏན་སྐྱོན་མེད་པ་ཡོན་ཏན་རྫོགས་པ་ཅིག་ཡིན་པ་ཡིན་ན་ཡང་ད་ནི་རྗེ་བཙུན་སྤྱན་རས་གཟིགས་ཀྱི་དབུ་ཡི་ཐོག་ལ་རྒྱལ་བ་འོད་དཔག་མེད་བཞུགས་འདུག་བ་ཟེར་ལབ་པ་ཡིན་ན། ད་རྒྱལ་བ་འོད་དཔག་མེད་ཡོད་རེད་བ། རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན་ཟེར་འདུག་བ། རྫོགས་སངས་རྒྱས་ཟེར་དུས་རྒྱལ་བ་འོད་དཔག་མེད་ཟེར་གྱི་བ། དེ་ང་ཚོ་སྤྱན་རས་གཟིགས་དབུ་ཡི་སྤྱི་གཙུག་ལ་བཞུགས་ཡ་ཅིག་ཡོང་གི་འདུག་བ། དེ་ཡོང་དགོས་ཡ་རྒྱུ་མཚན་ག་རེ་རེད་ནི། ཁོ་རང་སྐྱོན་མེད་ཡོན་ཏན་ཀུན་ལྡན་ཡིན་ན་ཨ་ནི་དབུ་ཡི་སྤྱི་གཙུག་ལ་རྒྱལ་བ་འོད་དཔག་མེད་བཞུགས་དགོས་ཡ་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ད་དེ་བཤེས་གཉེན་བསྟེན་དགོས་ཡ་དེ་བཤེས་གཉེན་གལ་ཆེན་པོ་ཡིན་པ་མཚོན་ཡ། སྤྱིར་བཏང་སྤྱན་རས་གཟིགས་སློབ་པའི་སྐབས་ལ་ཡ་ལམ་བསླབ་པའི་སྐབས་ལ་ཡ་དགེ་བའི་བཤེས་གཉེན་གཙོ་བོ་འདྲ་བ་དེ་རྒྱལ་བ་འོད་དཔག་མེད་རེད་འདུག་བ། རྒྱལ་བ་འོད་དཔག་མེད་བཤེས་གཉེན་རེད། དགེ་རྒན་རེད། ཞེ་ས་མ་ཞུས་པས་ན་སྤྱན་རས་གཟིགས་ལམ་བསླབ་པའི་སྐབས་ལ་ཡང་ད་ལམ་འགྲོ་སྟངས་རིམ་པ་བ་ཅིག་ལམ་སྟོན་བྱེད་མཁན་ལུང་བསྟན་གནང་མཁན་དེ་དེ་རེད་འདུག་འོད་དཔག་མེད་རེད་འདུག་དེ་ཡིན་དུས་ད་འོད་དཔག་མེད་དེ་སྤྱན་རས་གཟིགས་ཀྱི་སྤྱི་གཙུག་ལ་བཞུགས་ཡ་དེ་བཤེས་གཉེན་བསྟེན་དགོས་ཡ་རེད་བ། ལམ་བསླབ་པའི་སྐབས་ལ་བཤེས་གཉེན་བསྟེན་དགོས་པ་མ་ཟད། འབྲས་བུ་སངས་རྒྱས་ཀྱི་གོ་འཕང་གྲུབ་པ་ཡིན་ན་ཡང་བཤེས་གཉེན་གལ་ཆེན་པོ་ཡིན་པ་མཚོན་ཡ་ཆེད་དུ་དེ་ནས་རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན། མཁྱེན་སོང་། རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན་ཡ་དེ་རྒྱུ་མཚན་དེ་རེད། ད་བཤེས་གཉེན་གལ་ཆེན་པོ་ཡིན་པ། སྤྱིར་བཏང་ང་ཚོ་ལམ་རིམ་སྒོ་ནས་སྒོ་བཤེས་གཉེན་བསྟེན་ཚུལ། བཤེས་གཉེན་བསྟེན་ཚུལ་དེ་གལ་ཆེན་པོ་ཞིག་གསུང་གི་ཡོད་རེད་བ། བཤེས་གཉེན་བསྟེན་ཚུལ་ཟེར་དུས་བླ་མ་བསྟེན་ཚུལ་དེ་གལ་ཆེན་པོ་ཞིག་གསུང་གི་ཡོད་རེད་བ། དེ་ཡིན་དུས་ད་བླ་མ་བསྟེན་ཡ་དེ་ སློབ་པ་སེམས་བསྐྱེད་སྐབས་ལ་མ་ཟད་འབྲས་བུ་སངས་རྒྱས་གོ་འཕང་ཐོབ་པ་ཡིན་ན་ཡང་བཤེས་གཉེན་གལ་ཆེན་པོ་ཡིན་པ་བསྟན་ཡག་གི་ད་ཅིག་གི་དེ་འདྲའི་གོ་ཡག་གི་ཆེད་དུ་ད་སྤྱན་རས་གཟིགས་དབུ་ཡི་སྤྱི་གཙུག་ལ་འོད་དཔག་མེད་བཞུགས་ཡག་འདི་བྱས། རེད་བ། དེའི་གཞུག་གུ་ལ་ད་ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས་ཟེར་འདུག་བ། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས་ཟེར་དུས་ག་ལ་ད་རྒྱལ་བ་སྤྱན་རས་གཟིགས་དེ་སྤྱན་རས་གཟིགས་དེ་ནམ་རྒྱུན་ནས་སྙིང་རྗེའི་ལྷ་ཟེར་གྱི་ཡོད་བ། སྙིང་རྗེའི་ལྷ། རེད་བ། སྙིང་རྗེའི་ལྷ་སྤྱན་རས་གཟིགས་དང་ཤེས་རབ་ཀྱི་ལྷ་འཇམ་དཔལ་དབྱངས་བཞུགས་ཡོད་བ། དེ་ཡིན་དུས་ད་སྙིང་རྗེའི་ལྷ་སྤྱན་རས་གཟིགས་དེ་ད་ཅིག་གི་སྐྱོན་མེད་ཡོན་ཏན་ཀུན་ལྡན་གོ་འཕང་བརྙེས་བསྡད་པ་ཡིན་དུས་ད་སྙིང་རྗེ་གི་ད་སྟོབས་ཀྱིས་འབྲས་བུ་སངས་རྒྱས་གོ་འཕང་ཐོབ་པ་རེད་བ། དེ་ཡིན་དུས་ད་ཨ་ནི་དེ་འདྲས་ཀྱི་འབྲས་བུ་དེ་འདྲས་མཐར་ཐུག་པ་ཞིག་ཐོབ་བྱས་ནས་ཨ་ནི་ལྷོད་ལྷོད་ཞིག་བཞུགས་ཀྱི་རེད་མ་རེད། བཞུགས་ཀྱི་མ་རེད། ཁོ་རང་གི་རྒྱུད་ལ་སྙིང་རྗེ་ཆེན་པོ་ཅིག་ཡོད་རེད། དེ་ཡིན་དུས་དུས་རྟག་ཏུ་འགྲོ་བ་སེམས་ཅན་ལ་གཟིགས་ཀྱི་རེད་ཟེར་དུས་སྙིང་རྗེ་ཅན་གྱིས་འགྲོ་ལ་གཟིགས། དཔེར་ན་ཉན་ཐོས་རང་ཉིད་གཅིག་པུ་ཐར་པ་དོན་དུ་གཉེར་གྱི་གང་ཟག་འདྲ་པོ་ཆ་བཞག་པ་ཡིན་ན་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡིན་ན་ད་བདེ་པོ་ཡིན་སྐྱིད་པོ་ཡིན་བྱས་ནས་ལྷོད་ལྷོད་བཞུགས་ཡ་ཅིག་ཡོང་གི་རེད་པ། ད་སངས་རྒྱས་དེ་ཚོ་ལ་སྙིང་རྗེ་ཆེན་པོ་ཅིག་ཡོད་པ་ཡིན་དུས་རང་ཉིད་རྦད་དེ་གཏན་གྱི་བདེ་སྐྱིད་ཀྱི་གོ་འཕང་ཐོབ་པ་ཡིན་ན་ཡང་སྙིང་རྗེ་དེའི་ཤུགས་ཀྱིས་དེ་ནས་འགྲོ་བ་ཀུན་ལ་ཡང་གཟིགས་ཡ་ཅིག་ཡོང་གི་རེད་པ། དེ་ཡིན་དུས་ད་སྙིང་རྗེ་ཅན་གྱིས་འགྲོ་ལ་གཟིགས། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས་ཟེར་དུས་ཐུགས་རྗེ་ཆེན་པོ་ཟེར་དུས་སྙིང་རྗེ་ཆེན་པོ་ཟེར་གི་བ། ད་སྙིང་རྗེ་གིས་དུས་རྟག་ཏུ་འགྲོ་བ་ལ་གཟིགས་ཀྱི་རེད། དེ་འདྲ་ཡིན་ཙང་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། རེད་བ། སྙིང་རྗེ་ཅན་གྱིས་འགྲོ་ལ་གཟིགས། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ད་སྤྱན་རས་གཟིགས་ཟེར་དུས་ག་ལ། ད་ད་ལྟ་མ་ཎི་ག་རེ་ཟེར། ད་སྤྱན་རས་གཟིགས་དངོས་གནས་མིང་ངོ་མ་དེ་ད་མ་ཎི་ལ་ཐོན་ཡོང་གི་རེད་བ། མ་ཎི་དེའི་འོག་ལ་ད་མཚན་སྔགས་སླེབས་ཡོང་གི་རེད་བ། དངོས་གནས་ད་སྤྱན་རས་གཟིགས་ལབ་དུས་ག་ལ་སངས་རྒྱས་རྣམས་ཀྱིས་ད་ཁོ་རང་ལ་ཡང་བསྔགས་བརྗོད་ཀྱི་ཐོག་ནས་མིང་བཏགས་བཞིན་ཡོད་ཀྱི་རེད་དོ། དཔེར་ན་སེམས་ཅན་ས་ལ་ཡང་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་དེ་ད་ང་ཚོ་སྤྱིར་བཏང་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་ལབ་དུས་ག་ལ་བྱང་ཆུབ་སེམས་དཔའ་མང་པོ་ཞེ་པོ་ཅིག་ཡོད་པའི་ནང་དེའི་ནང་ནས་སྙིང་རྗེ་ཆེ་ཤོས་དེ་བཤད་ཀྱི་ཡོད་རེད། སྤྱན་རས་གཟིགས་དེ་སྙིང་རྗེ་ཆེ་ཤོས་བཤད་ཡོང་དུས་ག་ལ་སྒོ་ཀུན་ནས་ད་སེམས་ཅན་གྱི་དོན་ཤ་སྟག་མཛད་པ་ཡིན་དུས་དེ་ནི་སངས་རྒྱས་རྣམས་ཀྱིས་མིང་དེ་སྤྱན་རས་གཟིགས་ཟེར་མིང་བཏགས་འདུག་དུས་ནམ་ཡང་རྦད་དེ་སེམས་ཅན་གྱི་དོན་མ་གཏོགས་རང་དོན་ཡ་གཅིག་མེད་པ་རེད་བ། རང་གི་དོན་སྣ་གཅིག་མེད་པ། ད་སེམས་ཅན་རང་སྒོ་ཀུན་ནས་སེམས་ཅན་གྱི་དོན་མཛད་ཕྱིར་དེའི་དོན་བཏགས་དེ་དུས་སྤྱན་རས་གཟིགས་ཟེར་མིང་བཏགས་པ་རེད། སངས་རྒྱས་རྣམས་ཀྱིས་བཏགས་བཞག་པ་ཅིག་རེད་བ། དེ་ཡིན་དུས་ད་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། དེ་ད་སྤྱན་རས་གཟིགས་ཀྱི་བསྟོད་པ་དེ་རེད། བསྟོད་པ། ད་བསྟོད་པ་ཕུལ་ཡོང་དུས་ད་བསྟོད་པ་ཕུལ་བས་ད་བསྟོད་པ་དེ་དེ་འདྲ་ཅིག་བྱས། ད་དེ་གི་གཞུག་གུ་ལ་མཚན་སྔགས་དེ་རེད་བ། ད་མཚན་སྔགས་དེ་མ་ཎི་རེད་བ། ང་ཚོ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་རེད་བ། ད་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་ཨོཾ་ཟེར་ཡ་དེ་ད་དེ་སྔོན་ལ་ཞུས་པ་དེ་གཅིག་པ་ན་རེད་བ། ལུས་ངག་ཡིད་གསུམ་བྱས། སུའི་ལུས་ངག་ཡིད་གསུམ། སྤྱན་རས་གཟིགས་ལུས་ངག་ཡིད་གསུམ་བྱས། ད་སྤྱན་རས་གཟིགས་ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་སྤྱན་རས་གཟིགས་ཁོ་རང་ད་ཞུ་བ་འཐེན་ས་དང་ད་སྐད་བཏང་ས་དེ་སྤྱན་རས་གཟིགས་དེ་བྱས། ད་དེ་ཡིན་དུས་ཨོཾ་ཟེར་དུས་གོ་དོན་དེ་འདྲ་ཅིག་བྱས་རེད་བ། ལུས་ངག་ཡིད་གསུམ། སྤྱན་རས་གཟིགས་ལུས་ངག་ཡིད་གསུམ། སྤྱན་རས་གཟིགས་ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་སྤྱན་རས་གཟིགས་ཁོ་རང་ལ་སྦྱར་རེད་བ། དེ་ལ་གོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་མ་ཎི་པདྨེ་ཟེར་དུས་ག་ལ་མ་ཎི་པདྨེ་ཟེར་ཡ་དེ་ད་ལེགས་སྦྱར་སྐད་རེད་བ། ད་དེ་བོད་སྐད་ལ་བསྒྱུར་བ་ནི་ནོར་བུ་པདྨ་ཟེར་གྱི་འདུག་བ། ནོར་བུ་པདྨ། ད་ཁོ་རང་མཚན་ངོ་མ་དེ་རེད། ད་སྤྱན་རས་གཟིགས་མཚན་ངོ་མ་དེ་ནོར་བུ་པདྨ་ཟེར་ཡ་དེ་རེད། ནོར་བུ་པདྨ། ད་ང་རང་ཚོ་ཡིན་ན་བློ་བཟང་ཡོད་རེད། བཀྲ་ཤིས་ཡོད་རེད། དེ་འདྲ་ཡོད་རེད་བ། འོ་ཁོང་གི་མཚན་ངོ་མ་དེ་ད་ནོར་བུ་པདྨ་ཞུ་ཡ་དེ་རེད། ད་དེ་ལ་མ་ཎི་པདྨེ་ཟེར། ལེགས་སྦྱར་སྐད་ལ་དེ་རེད་བ། ནོར་བུ་པདྨ་དེ་ད་ང་ཚོ་གི་ནོར་བུ་པདྨ་ཟེར་ག་ལབ་དགོས་རེད། མ་ཎི་པདྨེ་ལབ་དུས་ག་ལ་ནོར་བུ་པདྨ་ཟེར་འབོད་ཀྱི་ཡོད་རེད་ང་ཚོ་གི། རེད་བ། དེ་ཡིན་དུས་འཕགས་པ་སྤྱན་རས་གཟིགས་ཁོ་རང་གིས་ཡང་ང་ཚོའི་ཆེད་དུ་ཁོ་རང་གི་མིང་དེ་ད་གཟུངས་སྔགས་ལ་བཟོས་བཞག་པ། ང་ཚོ་ལ་ཡང་བེད་སྤྱོད་བྱེད་ཡ་ཆེད་དུ་བཟོས་བཞག་པ་ཅིག་རེད་འདུག་བ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་སྤྱན་རས་གཟིགས་ཁོ་རང་རང་གིས་བཟོ་རྒྱུ་རེད། རེད་བ། ང་ཚོའི་ཆེད་དུ། ང་ཚོ་གི་ད་སྐད་བཏང་ཡ་ཆེད་དུ། ང་ཚོ་གི་གསོལ་བ་འདེབས་ཡ་གི་ཆེད་དུ་ད་སྤྱན་རས་གཟིགས་རང་གིས་མ་ཎི་པདྨེ་ཧཱུྃ་ཟེར་བཟོས་བཞག་པ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་སྤྱན་རས་གཟིགས་རང་གིས་བཟོ་རྒྱུ་རེད་འདུག་བ། དེ་ཡིན་དུས་ད་མ་ཎི་པདྨེ་ཟེར་དུས་ག་ལ་ནོར་བུ་པདྨ་བྱས། ད་འབོད་པའི་སྒྲ། ང་ཚོ་སྐད་བཏང་བའི་སྒྲ། དཔེར་ན་ང་རང་ཚོ་བློ་བཟང་བཀྲ་ཤིས་ལབ་པས་ན་སྐད་བཏང་གི་ཡོད་རེད་བ། སྐད་བཏང་ནས་ག་རེ་བྱེད་ཀྱི་མ་ཟེར་ལབ་ན། ད་སྤྱན་རས་གཟིགས་སྐད་བཏང་ན་ག་རེ་བྱེད་ག་ཟེར་ན་ཧཱུྃ་ཟེར་གྱི་འདུག་བ། ནོར་བུ་པདྨ་ཟེར་ནས་འབོད་པའི་སྒྲ་རེད་བ། ད་འབོད་པའི་ལ་བརྟེན་ནས་ག་རེ་བྱེད་ཀྱིན་པ་ལབ་དུས་ད་གསོལ་བ་འདེབས་ཀྱི་ཡོད་རེད། ཞུ་བ་འཐེན་ཡ་དེ་ཧཱུྃ་ཟེར་ཡ་དེ་ཞུ་བ་འཐེན་པའི་སྒྲ། ག་རེ་ཞུ་བ་འཐེན་གྱི་རེད། ང་ཚོ་ལ་ཡ་ད་དཀའ་ངལ་འདུག་ཟེར་ད་སྡུག་སྐད་རྒྱག་ས། ང་ཚོ་སྐྱབས་རོགས་བྱེད་ཟེར་ཡ་ཅིག་ང་ཚོ་སྐྱབས་རོགས་བྱེད་ཟེར་བ། ད་སྙིང་རྗེའི་བདག་ཉིད་འཕགས་པ་སྤྱན་རས་གཟིགས་ཁྱོད་ང་ཚོ་སྐྱབས་རོགས་བྱེད་ཟེར་ད་ཞུ་བ་འཐེན་ཡ་ཅིག་རེད། རེད་བ། ད་དེ་རྟག་པར་རེ་ཞིག་ང་ཚོ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་འདོན་པས་ན་སྤྱན་རས་གཟིགས་ལ་འབོད་ཀྱི་ཡོད་རེད་བ། སྤྱན་རས་གཟིགས་ལ་འབོད་ཀྱི་ཡོད་རེད། སྐད་བཏང་གི་ཞུ་བ་འཐེན་གྱི་ཡོད་རེད། དེ་ལ་བརྟེན་ནས་བསོད་ནམས་སྟོབས་ཆེན་པོ་བསགས་ཀྱི་ཡོད་རེད། དེ་ནས་ནམ་ཞིག་སོ་སོ་དཀའ་ངལ་ཞེ་པོ་འཕྲད་པའི་སྐབས་ལ་ནོར་བུ་པདྨ་ཟེར་འབོད་ཐུབ་པས་ན་དེ་ནས་རང་འཕྲིན་ལས་འཇུག་ཐུབ་ཡ་ཅིག་རྗེ་བཙུན་སྤྱན་རས་གཟིགས་ཀྱི་བྱ་བ་མཐའ་དག་འཇུག་ཐུབ་ཡ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ད་ང་ཚོ་རེད་བ། ང་ཚོ་དེ་རེད་འདུག་བ། ང་ཚོ་དེ་སངས་རྒྱས་རྣམས་ཀྱི་འཕྲིན་ལས་འཇུག་མ་འཇུག་ཟེར་ཡ་དེ་ང་རང་ཚོ་ལ་རག་ལས་འདུག་བ། ང་རང་ཚོ་ལས་ཡག་པོ་ཞིག་བསགས་ཡོད་ན། ང་རང་ཚོ་འབྲེལ་བ་ཡག་པོ་ཞིག་བཞག་ཡོད་ན། དེ་ནས་དཀའ་ངལ་འཕྲད་པའི་སྐབས་ལ་སྐད་བརྒྱབ་པས་ན་དངོས་གནས་འཕྲིན་ལས་འཇུག་ཐུབ་ཡ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་སངས་རྒྱས་ཀྱི་འཕྲིན་ལས་དང་གདུལ་བྱའི་ལས་གཉིས་ཀྱི་ནང་ནས་གདུལ་བྱའི་ལས་དེ་གནད་འགག་ཆགས་ཡོད་རེད། སངས་རྒྱས་དེ་དུས་རྟག་ཏུ་གཟིགས་གཟིགས་པ་རེད། རེད་བ། སངས་རྒྱས་ཀྱིས་སེམས་ཅན་ལ་མ་གཟིགས་པའི་སྐབས་མི་འདུག་བ། ད་ལྟ་དེའི་སྔོན་ལ་ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས་གཟིགས་འདུག་ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས་ཏེ་ཐུགས་རྗེ་སྙིང་རྗེ་ཆེན་པོ་གི་ད་དབང་གིས་འགྲོ་བ་ལ་དུས་རྟག་ཏུ་གཟིགས་གཟིགས་པ་རེད་ཅེས། ང་ཚོ་ལ་ཕན་ཐོགས་ཡོང་མ་ཡོང་བའི་རྒྱུ་མཚན་ག་རེ་ཟེར་ན་སོ་སོ་མ་ཚང་བ་རེད་མ་གཏོགས་སངས་རྒྱས་ཀྱི་ནུས་པ་མ་འདང་བ་རྩ་ནས་མ་རེད་བ། ཡིན་དུས་སངས་རྒྱས་དུས་ཚོད་ག་ཚད་ཕྱིན་པའི་སངས་རྒྱས་ཀྱི་འཕྲིན་ལས་ཉམས་འགྲོ་ཡ་ཅིག་གང་མེད་བ། རེད་བ། དེ་ཡིན་དུས་ད་སོ་སོ་མ་འཇོན་པ་ཡིན་དུས་ད་སོ་སོ་རང་གི་ནོར་འཁྲུལ་ཡིན་པ་རེད། དེ་ཡིན་དུས་ད་དུས་རྟག་ཏུ་ང་ཚོ་མ་ཎི་འདོན་པས་ན་ད་སྤྱན་རས་གཟིགས་ལ་གསོལ་བ་བཏབ་ཀྱི་ཡོད་རེད། ཞུ་བ་འཐེན་གྱི་ཡོད་རེད། དེ་ལ་བརྟེན་ནས་དེ་ནས་སྤྱན་རས་གཟིགས་ཀྱི་འཕྲིན་ལས་བྱུང་ནས་དེ་ནས་འགལ་རྐྱེན་གྱི་རིགས་ཞི་འགྲོ་ཡ་ཡིན་ཅིག་ཡོང་གི་འདུག་བ། དེ་ཡིན་དུས་མ་ཎི་ཟེར་དེ་དཔེ་གལ་ཆེན་པོ་རེད་ཤག་དེ་བ། ད་གང་ལྟར་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དུས་སྐབས་ལ་སྤྱན་རས་གཟིགས་འབོད་ཀྱི་ཡོད་རེད། སྤྱན་རས་གཟིགས་ལ་འབོད་པ་དང་སྤྱན་རས་གཟིགས་ལ་ཞུ་བ་འཐེན་གྱི་ཡོད་རེད། ད་ང་ཚོ་ལ་རོགས་པ་བྱེད་རོགས་ཟེར། ང་ཚོ་སྐྱབས་རོགས་བྱེད་ཟེར་ཡ་ཅིག་ཧཱུྃ་ཟེར་ཡ་དེ་གི་མཁྱེན་སོང་། པདྨ་ཟེར་ནོར་བུ་པདྨ། ད་ག་ད་མ་ཎི་པདྨེ་ཟེར་ན་ནོར་བུ་པདྨ་ཟེར་གྱི་རེད་བ། ནོར་བུ་པདྨ་དེ་ཁོ་རང་མིང་རེད་བ། ད་འབོད་ཀྱི་ཡོད་རེད་བ། ནོར་བུ་པདྨ་ཟེར་འབོད་ཀྱི་ཡོད་རེད་བ། འོ་དེ་རེད་ཤག་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་གི་ད་ནོར་བུ་པདྨ། སྤྱན་རས་གཟིགས་ནོར་བུ་པདྨ་འབོད་ཀྱི་ཡོད་རེད། ད་འབོད་པའི་སྒྲ། དེ་ནས་ཞུ་བ་འཐེན་པའི་སྒྲ། དེ་རེད། ཧཱུྃ་ཟེར་ཡ་དེ་ཞུ་བ་འཐེན་གྱི་ཡོད་རེད། ད་གསོལ་བ་འདེབས་ཀྱི་ཡོད་རེད། རེད་བ། དེ་འདྲ་ཡིན་དུས་ད་སོ་སོ་སྐྱིད་ནའི་འདྲ་སྡུག་ནའི་འདྲ་ག་དུས་ཡིན་ནའི་ད་གསོལ་བ་འདེབས་དགོས་ཀྱི་ཡོད་རེད། རྗེ་བཙུན་སྤྱན་རས་གཟིགས་ལ། རེད་བ། མ་ཎི་དེ་ད་ང་ཚོ་འདོན་མ་ཤེས་པ་དང་དེ་འདྲ་གང་མི་འདུག་བ། འདོན་ཡ་ནི་ལས་སླ་པོ། དེ་ནི་ཕན་ཡོན་ཆེན་པོ། རེད་བ། ད་མ་ཎི་ཟེར་ཡ་དེ་ཕན་ཡོན་ཆེན་པོ་ཡིན་པ་དེ་སངས་རྒྱས་ཀྱི་ལུང་མང་པོ་ནང་ལོགས་ལ་ཞིབ་གསུངས་ཡོད་རེད། རེད་བ། མ་ཎི་ཕན་ཡོན་ཆེན་པོ་ཡིན་པ་དེ་ཚིག་གཅིག་གོ་བ་ཡིན་ན་ཡང་ཕན་ཡོན་ཆེན་པོ། སོ་སོའི་ངག་ནས་མར་ཚིག་གཅིག་སྐྱོར། ཚིག་གཅིག་མ་གཏོགས་སྐྱོར་མ་ཐུབ་པ་ཡིན་ན་ཕན་ཡོན་ཆེན་པོ་ཞིག་གསུངས་འདུག་བ། དེ་འདྲ་ཡིན་ཙང་ད་དེ་མ་ཎི་དེ་ང་ཚོ་བྱེད་བདེ་པོ་ཕན་ཡོན་ཆེན་པོ་ཅིག་རེད། འོ་དེ་གོ་དོན་འདྲ་པོ་ཕྲན་བུ་ཞུས་ན་འདུག་ས་རེད། ནོར་བུ་པདྨ་ཟེར། རེད་བ། ནོར་བུ་པདྨ་ཟེར་འབོད་པའི་སྒྲ་བྱས། ཧཱུྃ་ཟེར་ཡ་དེ་རྗེས་སུ་བཟུང་རོགས་བྱེད་གསོལ་བ་འདེབས་པའི་གི་སྒྲ་དེ་བྱས། རེད་བ། འོ་དེ་བྱས། ད་དེ་སྤྱན་རས་གཟིགས་ཀྱི་བསྟོད་པ་དེ་དང་ད་སྤྱན་རས་གཟིགས་མ་ཎི་གི་གཞུང་དེ། མ་ཎི་གི་མཚན་དེ་གི་ད་གོ་བ་འདྲ་བོ་ཞུས་ན་འདུག་བསྡུས་བསྡུས་འདྲ་བོ་ཞུས་ན་འདུག་སེ་བྱས། རེད་བ། ད་དེ་གཞུག་གུ་ལ་འཇམ་པའི་དབྱངས་རེད་བ། འཇམ་པའི་དབྱངས་རེད་དོ། འཇམ་པའི་དབྱངས། འཇམ་པའི་དབྱངས་ཀྱི་ད་བསྟོད་པ་གཅིག་དང་འཇམ་པའི་དབྱངས་ཀྱི་གཟུངས་སྔགས་དེ་གཅིག་འདོན་པས་ན། གཟུངས་སྔགས་དེ་གི་གོ་དོན་འདྲ་པོ་དེ་ཞུས་པས་ན། ད་དང་པོ་བསྟོད་པ་དེ་རེད་ད། བསྟོད་པ་དེ་ནམ་རྒྱུན་ང་ཚོ་དེ་གསུང་གི་ཡོད་པ། གཞོན་དུས་ཆ་ལུགས་འཆང་བ་པོ། ཤེས་རབ་སྒྲོན་མེ་རབ་ཏུ་གསལ། འཇིག་རྟེན་གསུམ་གྱི་མུན་སེལ་བ། འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར། ད་དེ་གི་ད་བསྟོད་པ་དེ་གི་དོན་དག་འདྲ་པོ་ཞུས་པས་ན། ད་སངས་རྒྱས་སྤྱན་རས་གཟིགས་ཀྱི་འཇམ་པའི་དབྱངས་ཀྱི་སྐུ་ཡི་ཡོན་ཏན་དེ་བརྗོད་ཡོང་དུས་གཞོན་ནུའི་ཆ་ལུགས་འཆང་བ་པོ། ད་བཅོམ་ལྡན་འདས་སྤྱན་རས་གཟིགས་ཀྱི་ད་རྣམ་འགྱུར་འདྲ་པོ་ཅིག་ཡོད་རེད། སྐུ་ཡི་རྣམ་འགྱུར་འདྲ་པོ་ཅིག་ཡོད་རེད་བ། སྐུ་གི་བཟོ་ལྟ་འདྲ་པོ་ཟེར་བ་རེད། ད་རྣམ་འགྱུར་འདྲ་པོ་དེ་ག་འདྲ་ཅིག་ཡོད་རེད་ལབ་ན། གཞོན་ནུ། ད་གཞོན་ནུ་ང་ཚོ་མི་ལ་མི་སྐད་ཆ་བཤད་པས་ན་གཞོན་ནུ་ལོ་16ལོན་པ་ཟེར་གྱི་ཡོད་བ། ནམ་རྒྱུན་གཞོན་ནུ་ལོ་16ལོན་པ་ཟེར་དུས་གཞོན་ནུ་ད་གཞོན་ནུ་དཔེ་དེ་ད་ག་ཚ་ལོ་དཔེ་དེ། གཅིག་གི་ག་རེ་ཟེར། གཞོན་ནུ་ལས་ཀ་བྱས་ན་བྱེད་བདེ་ཤོས་རེད་བ། གཅིག་གི་ཐང་ཤོས་འདྲ་པོ་ཅིག་སྒང་ལ་འཁེལ་གྱི་ཡོད་རེད་བ། གཟུགས་པོ་ཐང་ཤོས་འདྲ་པོ་ཅིག་སྐབས་ལ་འཁེལ་གྱི་ཡོད་རེད། ཧ་ཅང་རྒས་དྲགས་པ་མ་ཡིན་པ། ཧ་ཅང་གཞོན་དྲགས་པ་མ་ཡིན་པ། གཞོན་ནུའི་དར་མ་རྦད་དེ་ལོ་16ལོན་པ་རེད་ཟེར་དུས་སྐབས་ལ་ཅིག་མཆོང་རྒྱག་རྒྱག་འོ་ཅན་རྒྱག་ཐུབ་ཐུབ། ད་ཅིག་གཟུགས་པོ་དབྱིབས་ཡིན་ནའི་ཁ་དོག་ཡིན་ནའི་ཏོག་ཙམ་ཅིག་གི་ནུས་པ་ཡོད་པའི་སྐབས་ཅིག་འཁེལ་གྱི་ཡོད་རེད་བ། ཨོ་དེ་འདྲས་ཅིག་ཡོད་པ་རེད། ད་འཇམ་པའི་དབྱངས་ཀྱི་སྐུ་ཡི་རྣམ་འགྱུར་འདྲ་པོ་དེ། སྐུ་ཡི་ཡོན་ཏན་འདྲ་པོ་དེ་འདྲས་ཅིག་ཡོད་རེད། དེ་ཡིན་དུས་གཞོན་ནུའི་ཆ་ལུགས་འཆང་བ་པོ་ཟེར་ཏེ་སྐུ་ཡི་ཡོན་ཏན་ལ་བསྟོད་པ་དེ་རེད་ཤག་དེ་ནས་ད་མཁྱེན་པའི་ཡོན་ཏན་ལ་བསྟོད་ཡོང་དུས་ཤེས་རབ་སྒྲོན་མེ་རབ་ཏུ་གསལ། ཤེས་རབ་སྒྲོན་མེ་རབ་ཏུ་གསལ་ཟེར་དུས་ད་རྗེ་བཙུན་འཇམ་པའི་དབྱངས་ཀྱི་ད་ཐུགས་རྒྱུད་ཀྱི་མཁྱེན་པའི་ཡོན་ཏན་ནང་ལོགས་ལ་ཤེས་རབ་ཀྱི་ཡོན་ཏན་དེ་ད་བསྟོད་པ་ཕུལ་གྱི་ཡོད་རེད། ད་ཤེས་རབ་དེ་ལ་ཡང་རིགས་མང་པོ་ཅིག་ཡོད་པའི་ནང་ནས་ད་ལྟ་གནས་ལུགས་དོན་དམ་རྟོགས་པའི་ཤེས་རབ་ཟེར་གྱི་འདུག་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་ཡོད་རེད་ལབ་ཡ་ཅིག་རེད་པ། སྤྱིར་བཏང་ཀུན་རྫོབ་རྟོགས་པའི་ཤེས་རབ་ཡོད་རེད། སེམས་ཅན་དོན་བྱེད་ཀྱི་ཤེས་རབ་ཡང་ཡོད་རེད། དེའི་ནང་ནས་ད་ལྟ་དེ་གནས་ལུགས་དོན་དམ་རྟོགས་པའི་ཤེས་རབ་ཟེར་ཡ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་རེད་ཟེར་ཡ་ཅིག་ད་མཁྱེན་པའི་ཡོན་ཏན། རྗེ་བཙུན་འཇམ་པའི་དབྱངས་ཀྱི་མཁྱེན་པའི་ཡོན་ཏན་ལ་བསྟོད་པ་དེ་རེད་ཤག་མཁྱེན་པའི་ཡོན་ཏན་ལ། ད་དེའི་གཞུག་གུ་ལ་འཇིག་རྟེན་གསུམ་གྱི་མུན་སེལ་བ་ཟེར་ཡ་དེ་གི་ད་འཇིག་རྟེན་གསུམ་གྱི་མུན་པ་དེ་ག་རེ་རེད་ལབ་པས་ན། འཇིག་རྟེན་གསུམ་འཁོར་བར་བྱེད་ཡ་གི་འཁོར་བྱེད་ཀྱི་མུན་པ་དེ་ག་རེ་རེད་ལབ་ན། མུན་པ་དེ་ད་དེ་རེད། བདེན་འཛིན་ཟེར་གྱི་འདུག་བ། ང་འཛིན། ང་ག་དུས་ནས་གསུངས་འདུག་བ། བདེན་འཛིན་བདེན་པར་འཛིན་པའི་བློ་ཟེར་གྱི། ང་དང་ངའི་ཕུང་པོ་གཅིག་གི་རང་ངོས་ནས་མ་གྲུབ་པ་ལ་རང་ངོས་ནས་གྲུབ་པར་འཛིན་པའི་བློ་ཅིག་འདུག་བ། དེ་ད་འཁོར་བ་ཁམས་གསུམ་པ་འཆིང་བར་བྱེད་ཡ་གི་ད་རྒྱུ་འདྲ་པོ་ཆགས་བསྡད་ཡོད་རེད། མུན་པ་འདྲ་པོ། ད་མུན་པ་དེ་སྤྱིར་བཏང་ང་ཚོ་མུན་པ་ལབ་དུས་ནག་ཁུང་ཟེར། ད་དཔེའི་མུན་པ་དང་དོན་གྱི་མུན་པ་གཉིས་ཡོང་གི་རེད་བ། དཔེའི་མུན་པ་དེ་ང་ཚོ་ཉི་མ་མར་ནུབ་སོང་ན་མུན་པ་ཟེར་གྱི་ཡོད་རེད་བ། ཉི་མ་ཤར་བའི་སྐབས་ལ་སྣང་བ་སྤྲད། ཉི་མ་ནུབ་སོང་ན་མུན་པ་ཆགས་ཡོང་གི་འདུག་བ། དེ་གི་འགྲོ་ལམ་བཀག་གི་འདུག་བ། དེ་ཡིན་དུས་ག་ལ་ད་དོན་གྱི་ཆ་ནས་རང་ངོས་ནས་མ་གྲུབ་པ་ཅིག་ལ་རང་ངོས་ནས་གྲུབ་པར་འཛིན་པ་ཟེར། བདེན་འཛིན་ཟེར། བདེན་འཛིན་ཟེར་ཅིག་འདུག་བ། དེ་ལ་མུན་པ་རེད། ད་མུན་པ་དེ་འཁོར་བ་འཆིང་བར་བྱེད་ཀྱི་ཡོད་རེད། རེད་བ། ད་འཁོར་བ་འཆིང་བར་བྱེད་མཁན་དེ་མུན་པ་དེ་ཡིན་པ་ཡིན་དུས། ད་འཁོར་བ་ལས་ཁམས་གསུམ་ཕར་འཁོར་བར་བྱེད་མཁན་དེ་མུན་པ་དེ་ཆགས་ཀྱི་ཡོད་རེད། ད་དེ་སེལ་དགོས་བྱས་ན་སྟོང་ཉིད་རྟོགས་དགོས་ཀྱི་ཡོད་རེད་བ། སྟོང་ཉིད་རྟོགས་དགོས་ཀྱི་ཡོད་རེད། སྟོང་ཉིད་རྟོགས་དགོས་ཡོད་དུས། ད་སྟོང་ཉིད་རྟོགས་པ་ལ་རྐྱེན་དགེ་བའི་བཤེས་གཉེན་ལ་བསྟེན་དགོས་དུས། ད་རྐྱེན་དགེ་བའི་བཤེས་གཉེན་དེ་སུ་རེད་ཟེར་ན་འཇམ་པའི་དབྱངས་རེད་ཟེར་ཅིག་ད་བཤེས་གཉེན་བསྟེན་ཚུལ་གྱི་ད། ད་དེ་འདྲའི་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ཡ་དེ། བརྟེན་པ་བདེན་པར་འཛིན་པའི་བདེན་འཛིན་གྱི་མུན་པ་དེ་སེལ་དགོས་ཀྱི་ཡོད་ན་སྟོང་ཉིད་རྟོགས་དགོས་ཀྱི་ཡོད་རེད། སྟོང་ཉིད་རྟོགས་དགོས་ཀྱི་ན་སྟོང་ཉིད་པ་ཅིག་ལམ་སྟོན་བྱེད་མཁན་བཤེས་གཉེན་དེ་རྗེ་བཙུན་འཇམ་པའི་དབྱངས་ལྷག་ཡོད་མ་རེད། དེ་འདྲ་ཡིན་ཙང་བཤེས་གཉེན་རྗེ་བཙུན་འཇམ་པའི་དབྱངས་ད་དགེ་བའི་བཤེས་གཉེན་དེ་བསྟེན་པ་ཡིན་ན། དེ་ནས་ཁམས་གསུམ་འཁོར་བར་བྱེད་ཡག་གི་མུན་པ་དེ་སེལ་ཐུབ་ཀྱི་རེད་གསུངས་དུས། འཇིག་རྟེན་གསུམ་གྱི་མུན་སེལ་བ་ཟེར་ཅིག་རེད་བ། འཇིག་རྟེན་གསུམ་གྱི་མུན་སེལ་བ། དེ་འདྲ་ཡིན་པའི་རྒྱུ་མཚན་ཁ་སང་དེ་ཡོད་པ། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཆོས་དབྱིངས་བསྟོད་པ་ཟེར་གྱི་འདུག་བ། དེའི་ནང་ལོགས་ལ་ཆོས་དབྱིངས་བསྟོད་པའི་མཆོད་བརྗོད་ཁོ་རང་ནང་ལོགས་ལ། གང་དག་ཀུན་ཏུ་མི་ཤེས་ན། སྲིད་པ་གསུམ་དུ་རྣམ་འཁོར་བ། སེམས་ཅན་ཀུན་ལ་ངེས་གནས་པའི། ཆོས་ཀྱི་དབྱིངས་ལ་ཕྱག་འཚལ་འདུད་གསུངས་འདུག་བ། དེ་ཡིན་དུས་ད་མི་གང་དག་གང་ཟག་གི་བདག་མེད་པ་དང་ཆོས་ཀྱི་བདག་མེད་པ་ཟེར་ཏེ་ཕུང་པོ་བདག་མེད་ཟེར་མ་ཤེས་པས་ན་ཁམས་གསུམ་འཁོར་གྱི་རེད། རེད་བ། ཁམས་གསུམ་འཁོར་གྱི་རེད་གསུངས་འདུག་བ། དེ་ད་ཁམས་གསུམ་འཁོར་བ་བྱེད་མཁན་དེ་བདག་འཛིན་གྱིས་འཁོར་གྱི་ཡོད་རེད་བ། ད་ཁམས་གསུམ་ལས་གྲོལ་བ་བྱེད་མཁན་དེ་བདག་མེད་རྟོགས་པའི་ཤེས་རབ་བརྟེན་ནས་ཁམས་གསུམ་ལས་གྲོལ་བ་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་ད་ཁམས་གསུམ་འཁོར་བ་ལས་ཡང་གྲོལ་བ་བྱེད་པ་ལ་སྟོང་ཉིད་རྟོགས་པའི་ཤེས་རབ་དེ་གི་ཐོག་ནས་གྲོལ་དགོས་ཀྱི་ཡོད་ན། སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་བ་ལ་ངེས་པར་དུ་ལྷག་པའི་ལྷ་མཆོག་འཇམ་པའི་དབྱངས་བསྟེན་དགོས་ཀྱི་ཡོད་རེད། འཇམ་པའི་དབྱངས་ལ་དགེ་བའི་བཤེས་གཉེན་བསྟེན་པས་ན། དེ་ནས་སྲིད་པ་གསུམ་གྱི་མུན་པ་དེ་སེལ་ཐུབ་ཀྱི་ཡོད་རེད་ཟེར་གྱི། ད་བཤེས་གཉེན་དེ་ཚོ་གསུང་གི་ཡོད་རེད། ད་དགེ་བའི་བཤེས་གཉེན་འཇམ་པའི་དབྱངས་བསྟེན་ཐུབ་པས་ན། དེ་ནས་ཁམས་གསུམ་གྱི་ག་ས་འཇིག་རྟེན་གསུམ་གྱི་མུན་པ་སེལ་ཐུབ་ཀྱི་རེད་གསུང་ཡ་ཅིག་དེ་ཡིན་དུས་ད་སྔོན་བྱུང་གི་སློབ་དཔོན་ཆེན་པོ་མང་པོ་ཅིག་རྗེ་བཙུན་འཇམ་པའི་དབྱངས་ལ་བརྟེན་ནས་ལྟ་བ་འཁྲུངས་བསྡད་པ་ཤ་སྟག་རེད། མགོན་པོ་ཀླུ་སྒྲུབ། སློབ་དཔོན་ཨཱརྱ་དེ་བ། རེད་བ། ད་སློབ་དཔོན་ཟླ་བ་གྲགས་པ། ཞི་བ་ལྷ། དེ་ནས་ང་ཚོ་བོད་གངས་ཅན་པ་ཆ་བཞག་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པ། དེ་ཚོ་གང་ག་ལོ་རྗེ་བཙུན་འཇམ་པའི་དབྱངས་ཀྱི་མན་ངག་ལ་བརྟེན་ནས་དབུ་མའི་ལྟ་བ་རྙེད་བྱས་ནས་དབུ་མའི་ལྟ་བ་རྟོགས་ཐུབ་པ་ཤ་སྟག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་དབུ་མའི་ལྟ་བ་རྟོགས་པ་ལ་ངེས་པར་དུ་ད་རྗེ་བཙུན་འཇམ་པའི་དབྱངས་བསྟེན་པས་ན། དགེ་བའི་བཤེས་གཉེན་བསྟེན་པས་ན། རེད་བ། འོ་ད་འཇིག་རྟེན་གསུམ་གྱི་མུན་པ་སེལ་ཐུབ་ཡ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ད་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། རེད་བ། འཇིག་རྟེན་གསུམ་གྱི་མུན་སེལ་བ། འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ད་འཇམ་པའི་དབྱངས་ལ་ཕྱག་འཚལ་ཟེར་དུས་འཇམ་པའི་དབྱངས་ཁྱེད་རང་ད་ང་གི་ལྟ་བ་རྙེད་པ་ལ་ངེས་པར་དུ་དགེ་བའི་བཤེས་གཉེན་ཁྱེད་རང་བསྟེན་དགོས་ཀྱི་འདུག་ཟེར་གྱི་རེད། ཁྱེད་རང་བསྟེན་དགོས་ཀྱི་འདུག་དེ་ཡིན་དུས་ད་ཁྱེད་རང་ལ་ཡ་ཅིག་གི་རེ་བ་ཞུ་གི་ཡོད། རེད་བ། རེ་བ་ཞུ་གི་ཡོད་ཟེར་གྱི། ཕྱག་འཚལ་ལོ་ཟེར་དུས་རེད་བ། ཕྱག་འཚལ་ལོ་ཟེར་དུས་ད་ཁྱེད་རང་ལ་ཡ་ད་རེ་བ་ཞུ་གི་ཡོད་ཟེར་གྱི། ཁྱེད་རང་དགེ་བའི་བཤེས་གཉེན་བསྟེན་དགོས་ཀྱི་འདུག་ཟེར་གྱི་རེད་བ། ཁྱེད་རང་དགེ་བའི་བཤེས་གཉེན་བསྟེན་པས་ན་ངེད་ཀྱི་རྒྱུད་ལ་ལྟ་བ་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་ཐུབ་པ་དང་འཇིག་རྟེན་གྱི་མུན་པ་སེལ་ཐུབ་པ་ཡོང་གི་འདུག་དེ་ཡིན་དུས་ད་དགེ་བའི་བཤེས་གཉེན་ཁྱེད་རང་རེད་ཤག་ཟེར་བ། དེ་ཡིན་དུས་ད་དགེ་བའི་བཤེས་གཉེན་ཁྱེད་རང་བསྟེན་དགོས་ཀྱི་འདུག་ཟེར་གྱི་རེད་ད། རེད་བ། འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར། ཕྱག་འཚལ་ལོ་ཟེར་ཡ་དེ་གིས་ད་ཁྱེད་རང་བསྟེན་དགོས་ཀྱི་འདུག་ཁྱེད་རང་བསྟེན་གྱི་ཡིན་ཟེར་གྱི། དེ་འདྲའི་སྦྱར་ཆོག་གི་རེད་བ། ཕྱག་འཚལ་ལོ་ཟེར་སྤྱིར་བཏང་འགྲེལ་བཤད་རྒྱག་སྟངས་མི་འདྲ་བ་མང་པོ་ཡོད་རེད། ཕྱག་འཚལ་ལོ་ཟེར་གྱི་རེད་བ། འོ་དེ་རེད། ད་དེ་གི་རྗེ་བཙུན་འཇམ་པའི་དབྱངས་ཀྱི་བསྟོད་པ་དེ་ལ་འགྲེལ་བཤད་དེ་བྱས་རེད་བ། བསྟོད་པ་དེ་གི་འགྲེལ་བཤད་དེ་བྱས། ད་དེ་ཞིག་གོ་ལ་མཚན་སྔགས་ག་རེ་རེད། མཚན་སྔགས་དེ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་གྱི་རེད་བ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་གྱི་རེད་བ། ད་ཨོཾ་ཨ་ར་པ་ཙ་ན་དྷཱིཿ་གི་མཚན་སྔགས་དེ་རེད། ད་མཚན་སྔགས་དེ་ང་ཚོ་ཨོཾ་ཟེར་ཡ་དེ་ད་གཅིག་པ་གཅིག་རྐྱང་ཡར་བཞག་དགོས་རེད་བ། སྟོན་པ་ཐུབ་པའི་སྐབས་ལ། ཐུབ་པའི་ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་ཐུབ་པ་བཞག་སྤྱན་རས་གཟིགས་ལ་དེ་ནང་བཞིན་བཞག་རེད་བ། ད་འཇམ་པའི་དབྱངས་ལ་དེ་ནང་བཞིན། འཇམ་པའི་དབྱངས་ཀྱི་སྐུ་གསུང་ཐུགས། ལུས་ངག་ཡིད་གསུམ། དེ་ལ་བརྟེན་ནས་བཏགས་པའི་འཇམ་པའི་དབྱངས་དེ་ང་ཚོ་གི་ད་གསོལ་བ་འདེབས་སའི་ཡུལ་དེ་རེད། ད་དེ་ཡིན་དུས་ཨ་ར་པ་ཙ་ན་དྷཱིཿ་ཟེར་ཡ་ཅིག་འདུག་ཨ་ར་པ་ཙ་ན་དྷཱིཿ་ཟེར་ཡ་དེ་གི་གོ་དོན་ག་རེ་ཟེར་ན། ཨ་ར་ཟེར་དུས་ག་ལ་འགྲོ་བ་སེམས་ཅན་བྱས། རེད་བ། པ་ཙ་ན་ཟེར་ཡ་དེ་དམན་པ་བྱས། དམན་པ་ཟེར་དུས་ཡག་པོ་ཆགས་པ། དམན་པ་ཟེར་དུས། རེད་བ། འགྲོ་བ་སེམས་ཅན་ཡག་པོ་ཆགས་པ། ག་རེ་ཡག་པོ་ཆགས་དགོས་རེད་ལབ་པས་ན། དྷཱིཿ་ཟེར་ཡ་ཅིག་འདུག་དྷཱིཿ་ལབ་དུས་ག་རེ། བློ་རེད། བློ། སེམས། བློ། ཤེས་པ། རེད་བ། ཤེས་པ་ཡག་པོ་ཆགས་པ་ཅིག་བྱེད་རོགས་གྱིས་ཟེར་གྱི་རེད། ད་གསོལ་བ་བཏབ་ཀྱི་ཡོད་རེད། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་ཏེ། གསོལ་བ་བཏབ་སའི་ཡུལ་དེ་འཇམ་པའི་དབྱངས་བྱས། ད་ག་རེ་བཏབ་དགོས་ལབ་ན། འགྲོ་བ་སེམས་ཅན་གྱི་བློ་དེ་ཡག་པོ་ཆགས་པ་ཅིག་བློ་དེ་མི་ཤེས་པའི་བློ་དེ་སེལ་བ་ཅིག་བྱེད་རོགས་གྱིས་ཟེར་གྱི་རེད། མི་ཤེས་པའི་བློ། ཕྱིན་ཅི་ལོག་བློ། ད་གིན་ཞུས་ཡིན་པ། འཇིག་རྟེན་གསུམ་གྱི་མུན་པ་ཅིག་ཡོད་རེད་བ། འོ་མུན་པ་ཅིག་ཡོད་རེད་བ། མུན་པ་དེ་ག་རེ་རེད། བློ་ཕྱིན་ཅི་ལོག་དེ་རེད། བློ་ཕྱིན་ཅི་ལོག་ཅིག་སེལ་བ་བྱེད་རོགས་གྱིས་ཟེར་ཡ་ཅིག་ལ་ཨ་ར་པ་ཙ་ན་དྷཱིཿ་ཟེར་ཏེ། ཅི་སོང་ཨ་ར་ཟེར་ཡ་དེ་སེམས་ཅན་བྱས་རེད་བ། པ་ཙ་ན་ཟེར་དེ་དམན་པའམ་ཡག་པོ། ག་རེ་ཡག་པོ་བློ་ཡག་པོ་ཅིག་ཡོང་བ་ཅིག་བྱིན་གྱིས་བརླབ་རོགས་གྱིས་ཟེར་ཅིག་བྱས་ཙང་ད་ཨ་ར་པ་ཙ་ན་དེ་བགྲངས་པས་ན་བློ་ཡག་པོ་ཆགས་ཀྱི་རེད། ཤེས་རབ་ཡག་པོ་འཕེལ་གྱི་རེད་ཅེས་གསུངས་སོང་ཨ། རེད་བ། ནམ་རྒྱུན་དུས་རྟག་ཏུ་ང་ཚོ་ཨ་ར་པ་ཙ་བགྲང་དགོས་གསུངས་སོང་། དེ་ཡིན་དུས་ད་དེ་རེད། ད་དོན་དག་འཇམ་དཔལ་གྱི་གཟུངས་སྔགས་དེ་རེད། ཨ་ར་པ་ཙ་ན་དྷི་ཟེར་ཡ་དེ་ཨ་ར་ཟེར་ཡ་དེ་སེམས་ཅན་བྱས། པ་ཙ་ན་ཟེར་ཡ་དེ་དམན་པ་བྱས། དྷི་ཟེར་ཡ་དེ་བློ་བྱས། སེམས་ཅན་གྱི་བློ་ཡག་པོ་ཅིག་ཆགས་པ་ཅིག་བློ་ཕྱིན་ཅི་ལོག་ལས་ལྡོག་པ་ཅིག་བྱིན་གྱིས་བརླབ་ཏུ་གསོལ་ཟེར་ཅིག་བྱིན་གྱིས་ག་སོགས་ད་དེ་འདྲའི་རྗེས་སུ་བཟུང་རོགས་གྱིས་ཟེར་ཅིག་རེད་བ། ཨོཾ་ཨ་ར་པ་ཙ་ན་དྷི། འོ་ཡ་ད་འདི་གི་འཇམ་དཔལ་དབྱངས་ཀྱི་གཟུངས་སྔགས་དང་འབྲེལ་བའི་བསྟོད་པ་འདི་གི་འགྲེལ་བཤད་ཕྲན་བུ་ཞུས་ན་འདུག་སེ་བྱས་རེད་བ། ད་འདི་ནི་དེའི་གཞུག་གུ་ལ་སྒྲོལ་མ་རེད་ད། སྒྲོལ་མ། སྒྲོལ་མའི་བསྟོད་པ་གཅིག་དང་སྒྲོལ་མའི་གི་གཟུངས་སྔགས་འདི་གི་ད་འགྲེལ་བཤད་ཕྲན་བུ་ཞུས་ན། ད་འདི་ནི་མ་བྱས་ང་རང་གི་གོ་ཚོད་ཞུ་དགོས་རེད། ད་ང་རང་གི་གཞུང་འདི་ཚོ་ལ་ད་ག་རེ་ཟེར་བ་རེད། ཚིག་དང་དེ་གི་བསྟོད་པ་འདི་ཚོ་དང་དེ་ནས་གཟུངས་སྔགས་འདི་ཚོ་ལ་ཕར་ང་རང་གི་ད་ཅིག་གོ་བ་ཆགས་ཚོད་དེ་ཞུ་གི་ཡོད་རེད། ད་མཐའ་གཅིག་ཏུ་དེ་རེད་ཞུ་ཡ་མེད་རེད་བ། དེ་ཡིན་དུས་ད་དང་པོ་དེ་སྒྲོལ་མའི་བསྟོད་པ་དེ་དེ་རེད། འཁོར་བ་ལས་སྒྲོལ་ཏཱ་རེ་མ། ཏུཏྟཱ་ར་ཡིས་འཇིགས་བརྒྱད་སྒྲོལ། ཏུ་རེས་ན་བ་རྣམས་ལས་སྒྲོལ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ་ཟེར་འདུག་བ། དེ་བསྟོད་པ་རེད། འཁོར་བ་ལས་སྒྲོལ། ད་ཇི་ལྟར་ང་ཚོ་ཡི་གེ་10་པ་ཟེར་གྱི་རེད་བ། སྒྲོལ་མའི་བསྟོད་པ་དེ་སྒྲོལ་མའི་གི་གཟུངས་སྔགས་དེ་ལ་ཡི་གེ་10་པ་ལབ་ཀྱི་ཡོད་བ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་གྱི་ཡོད་བ། ད་ཨོཾ་དང་གཤམ་དེ་གི་སྭཱ་ཧཱ་ཟེར་དེའི་བར་དེ་ལ་ཡི་གེ་བདུན་ཡོད་རེད། ཡི་གེ་བདུན། ཡི་གེ་བདུན་དེ་ག་རེ་ཟེར་ན་ཏཱ་རེ་ཟེར་གཅིག་བྱས། ཏུཏྟཱ་རེ་ཟེར་གཅིག་བྱས། ཏུ་རེ་ཟེར་གཅིག་འདུག་བ། ཡི་གེ་བདུན་ཡོད་དེ་ནང་ལ། ཡི་གེ་བདུན་པོ་དེ་གི་དང་པོ་ཏཱ་རེ་ཟེར་དེ་གི་སྒྲོལ་མའི་གོ་དོན་གཅིག་བྱས། ཏུཏྟཱ་རེ་ཟེར་དེ་གི་སྒྲོལ་མའི་གོ་དོན་གཅིག་བྱས། ཏུ་རེ་ཟེར་དེ་གི་སྒྲོལ་མའི་གོ་དོན་གཅིག་བྱས། སྒྲོལ་མའི་གོ་དོན་གསུམ་སླེབས་ཀྱི་ཡོད་རེད་དེ་ནང་ལོགས་ལ། ཏཱ་རེ། ཏུཏྟཱ་རེ། ཏུ་རེ་ཟེར། དང་པོ་ཏུཏྟཱ་རེ། དང་པོ་ཏཱ་རེ་ཟེར་དེ་གི་འཁོར་བ་ལས་སྒྲོལ་བ། ད་དེ་ཡིན་དུས་འདྲེ་དེ་འདྲ་ཞིག་ཞུ་ཆོག་གི་ཟེར་རེད་བ། རྗེ་བཙུན་སྒྲོལ་མ་གཅིག་གིས་ཐུགས་བསྐྱེད་ནས་སེམས་ཅན་གྱི་དོན་སྒྲུབ་པའི་སྐབས་ལ་སེམས་ཅན་མཐའ་ཡས་པ་ཅིག་འཁོར་བ་ལས་སྒྲོལ་བ་བྱས། ཁོ་རང་གིས་ལམ་སྟོན་གནང་ནས་འཁོར་བ་ལས་སྒྲོལ་བ་དེ་འདྲ་བྱུང་འདུག་བ། དེ་ཡིན་དུས་དེ་གི་འཁོར་བ་ལས་སྒྲོལ་བའི་གི་འཁོར་བ་ལས་སྒྲོལ་བ་དེ་ལ་ཡང་ཏཱ་རེ་ཟེར་རེད་བ། ཨོཾ་ཏཱ་རེ་ཟེར་ཏེ་སེམས་ཅན་མཐའ་ཡས་པ་ཅིག་ཁོ་རང་མོ་རང་གིས་ད་ལམ་སྟོན་བྱས་པ་ལ་བརྟེན་ནས་འཁོར་བ་ལས་གྲོལ་བ་དེ་འདྲ་བྱུང་ཡོད་རེད། སློབ་པ་ལམ་གྱི་གནས་སྐབས་ལ་ཡང་བྱུང་ཡོད་དུས་དེའི་སྐབས་དེ་སྟོན་ཡ་གི་ད་དེ་འཁོར་བ་ལས་སྒྲོལ་བའི་སྒྲོལ་མ་དེ་བརྗོད་པའི་གི་སྒྲ་དེ་ཏཱ་རེ་ཡིས་ཟེར་ཡ་དེ་བྱས་རེད་བ། ཏུཏྟཱ་རེ་ཡིས་ཟེར་ཡ་ཞིག་འདུག་བ། ཨོཾ་ཏཱ་རེ་ཏུཏྟཱ་རེ། ཏུཏྟཱ་རེ་ཟེར་ཡ་དེ་ད་དེ་འདྲའི་ཞིག་རྗེ་བཙུན་སྒྲོལ་མ་གཅིག་གིས་ལམ་དེ་འདྲའི་གི་ཐུགས་བསྐྱེད་པ་དང་སྤྱོད་པ་བསླབ་པའི་སྐབས་དེ་ལ་སེམས་ཅན་མང་པོ་ཅིག་ལ་ཡ་ད་འཇིགས་པ་ཡོང་གི་རེད་བ། དེང་སང་ང་ཚོ་ཆ་བཞག་པས་ན་དོག་མོ་གི་འཇིགས་པ་ཡོང་གི་འདུག་བ། སྟག་གི་འཇིགས་པ་ཡོང་གི་འདུག་བ། གཟིག་གི་འཇིགས་པ་ཡོང་གི་ཡོད་རེད་བ། ད་དེ་འདྲའི་སྐབས་ལ་དཀའ་ངལ་འཕྲད་པའི་སྐབས་ལ་གསོལ་བ་བཏབ་པས་ན། གསོལ་བ་བཏབ་ཐུབ་པས་ན་འཇིགས་པ་སེལ་འགྲོ་ཡོང་གི་ཡོད་རེད། དོམ་སླེབས་སོང་ན་དཀའ་ངལ་ད་ཅིག་གི་རྗེ་བཙུན་སྒྲོལ་མ་དྲན་བྱས་ནས་སྐད་བརྒྱབ་པས་ན་དོམ་དེ་གིས་གནོད་པ་བྱེད་ཐུབ་ཀྱི་ཡོད་མ་རེད། རེད་བ། སྐྱབས་ཀྱི་ཡོད་རེད། བྱས་ཙང་དེ་འདྲས་བྱས་ནས་སློབ་པ་ལམ་གྱི་གནས་སྐབས་སུ་ཡང་སེམས་ཅན་མཐའ་ཡས་པ་ཅིག་འཇིགས་པ་བརྒྱད་ཟེར་དུས་གང་སྟག་གི་འཇིགས་པ་དང་ཆུ་ཡི་འཇིགས་པ་དང་མེ་ཡི་འཇིགས་པ་དང་དེ་ནས་གི་སྦྲུལ་གྱི་འཇིགས་པ་དང་དེ་འདྲ་མང་པོ་ཅིག་ཡོད། ད་འཇིགས་པ་བརྒྱད་ཅིག་གྲངས་ཀ་བརྒྱད་ཅིག་ཡོད་རེད་བ། དེ་ཚོ་གང་ག་ལོ་མི་བྱེ་བྲག་པ་བྱེ་བྲག་པ་ལ་ཡང་དཀའ་ངལ་འཕྲད་པའི་སྐབས་དེ་ལ་ཁོ་ཚོ་སྐད་བརྒྱབ་ནས་དེ་རྗེ་བཙུན་སྒྲོལ་མ་སླེབས་བྱས་ནས་རྗེ་བཙུན་སྒྲོལ་མས་བསྐྱབས་པའི་ལོ་རྒྱུས་མང་པོ་ཡོད་རེད། དེ་ཡིན་དུས་དེ་གི་ཡང་སྒྲོལ་མ་ཆགས་སྟངས་སྒྲོལ་མའི་གི་གོ་དོན་གཅིག་ལ་ཏུཏྟཱ་རེ་ཟེར་གི་རེད་བ། སེམས་ཅན་དེ་ཚོ་འཇིགས་པ་ལས་གྲོལ་བར་བྱེད་པ་རེད་བ། འཇིགས་པ་ལས་གྲོལ་བར་བྱེད་པ་ཡིན་ཙང་ཏུཏྟཱ་རེ་ཟེར་གི་འཇིགས་པ་བརྒྱད་ལས་གྲོལ་བའི་ཆ་ནས་སྒྲོལ་མ་ཟེར་རེད་བ། རེད་བ། ཏུཏྟཱ་རེ་ཟེར་ཏེ། མཁྱེན་སོང་། དེ་ཡིན་དུས་སྔོན་མ་ལོ་རྒྱུས་གཅིག་ཡོད་རེད་རེད་བ། ད་རྦད་དེ། རྒྱ་གར་ནང་ལོགས་ལ་ང་ཚོ་འདི་ཡིན་དགོས་རེད་བ། པཱ་ལིའི་ཆོས་བརྒྱུད་འཛིན་མཁན་ལེགས་སྦྱར་ཆོས་བརྒྱུད་འཛིན་མཁན་ཟེར་གཉིས་འདུག་བ། པཱ་ལིའི་ཆོས་བརྒྱུད་འཛིན་མཁན་ལེགས་སྦྱར་ཆོས་བརྒྱུད་འཛིན་མཁན་ཟེར་གྱི་འདུག་བ། ད་ལེགས་སྦྱར་པཱ་ལིའི་ཆོས་བརྒྱུད་འཛིན་མཁན་གྱིས་ཐེག་ཆེན་གྱི་ཆོས་དེ་ཁས་ལེན་གྱི་མི་འདུག་བ། ཐེག་ཆེན་ཆོས་ཁས་མ་ལེན་དུས་རྗེ་བཙུན་སྒྲོལ་མ་ཟེར་ཁས་ལེན་གྱི་ཡོད་མ་རེད། རེད་བ། པཱ་ལིའི་ཆོས་བརྒྱུད་འཛིན་མཁན་གནས་བརྟན་གཅིག་གིས་རྗེ་བཙུན་སྒྲོལ་མ་ཟེར་ཁས་ལེན་གྱི་ཡོད་མ་རེད། ཡིན་ནའི་གོ་གི་ཡོད་རེད། རྗེ་བཙུན་སྒྲོལ་མ་ཟེར་ཡ་དེ་ཡོད་པ་དེ་ཧ་གོ་གི་འདུག་བ། ཉི་མ་གཅིག་ཁོང་ཡུལ་གཞན་ལ་འགྲོ་བའི་སྐབས་དེ་ལ་ཆུ་ཆེན་པོ་ཅིག་སླེབས་བྱས་ནས། དེ་ནས་ཆུ་ཆེན་པོ་ཅིག་སླེབས་བྱས་ནས་རྒྱུག་ཆུ་དེ་ཁུར་འདུག་བ། རྒྱུག་ཆུ་དེ་གིས་ཆུ་ཁུར་འདུག་བ། ཁོ་དེ་གནས་བརྟན་དེ་ཁུར་འདུག་བ། ཆུ་ཆེ་དྲགས་ནས། དེ་ནས་ཁོ་སྐད་བརྒྱབ་འདུག་བ། ཐེག་པ་ཆེན་པོ་ཏཱ་རེ་ཟེར་སྐད་བརྒྱབ་འདུག་བ། ཏཱ་རེ་ཟེར་ཅིག་སྐད་བརྒྱབ་འདུག་བ། ལབ་དུས་རྗེ་བཙུན་སྒྲོལ་མས་ལམ་སང་ཁོ་རང་སྤྲོ་བ་སྐྱེས་བྱས་ནས་དེ་བསྐྱབས་འདུག་བ། སྐྱིད་དུས་ང་མ་དྲན་སྡུག་དུས་ང་དྲན་བྱས་ནས་ཕར་གཡུགས་འདུག་བ། ཆུ་ཕར་ལ་མཐའ་ལ་གཡུགས་འདུག་བ། ཆུ་དབྱེ་བ་ཕྱེ་ནས་ད་གང་ལྟར་ཆུ་དེ་ནས་བསྐྱབས་པ་རེད། འོ་དེ་འདྲ་བ་ཅིག་སྔོན་མ་མང་པོ་ཅིག་སྐྱེ་བ་མང་པོ་ཅིག་སྔོན་ད་མང་པོ་ཅིག་སྔོན་ལ་རྗེ་བཙུན་སྒྲོལ་མས་ཀྱིས་སེམས་ཅན་མང་པོ་ཅིག་དེ་འདྲ་དེ་འདྲ་བསྐྱབས་པའི་ལོ་རྒྱུས་ཡོད་རེད་རོ། དེ་ཡིན་དུས་འཇིགས་པ་བརྒྱད་ལས་གྲོལ་བའི་གི་སྒྲོལ་མ་དེ་སྟོན་པའི་གི་སྒྲ་དེ་ཏུཏྟཱ་རེ་ཟེར་དེ་བྱས་རོ། དེ་ནས་སྟོད་རི་ཟེར་གི་ན་བ་རྣམས་ལས་འགྲོ་ཟེར་གི་འདུག་ན་བ་རྣམས་ལས་འགྲོ་ཟེར་དུས་ན་བ་ཟེར་དུས་ད་མི་ང་ཚོ་ནད་ན་ཟེར་མི་ལ་ཆ་བཞག་པ་ན་སྐྱེ་རྒ་ན་འཆིའི་སྡུག་བསྔལ་རེད་བ། དེའི་ནང་ནས་ད་དུང་ང་ཚོ་གནས་པའི་རིང་འདི་ལ་ན་བའི་སྡུག་བསྔལ་ཆེ་ཤོས་རེད་བ། ང་ཚོ་ད་ལྟ་སྐྱིད་ནི་སྐྱིད་ཚར་རེད། ད་མ་ཤི་བའི་སྔོན་ལ་ཡང་རྒ་བའི་སྡུག་བསྔལ་དང་ན་བའི་སྡུག་བསྔལ་དེ་རེད་བ། གནས་པའི་རིང་འདི་ལ། ད་དེའི་སྐབས་ལ་ན་བའི་སྡུག་བསྔལ་དེའི་སྐབས་ལ་དེ་ནས་སྔོན་མ་ད་མང་པོ་ཅིག་སྔོན་ལ་ཡང་རེད་བ། ག་རེ་ཟེར་དགོས་རེད། སེམས་ཅན་དཔེ་དེ་ནད་མནར་བྱས་ནས་ཡོད་པའི་སྐབས་དེ་ལ་རྗེ་བཙུན་སྒྲོལ་མ་བོས་བྱས་ནས་རྗེ་བཙུན་སྒྲོལ་མ་སྐད་བཏང་བྱས་ནས་རྗེ་བཙུན་སྒྲོལ་མའི་འཕྲིན་ལས་བྱས་ནས་དེ་ནས་དྲག་པའི་ལོ་རྒྱུས་མང་པོ་བཤད་ཡོད་རེད་བ། དེ་འདྲ་ཡིན་དུས་སྟོད་ར། ད་རེ་སྟོད་ད་རེ་སྟོད་རེ། སྟོད་རེ་ཟེར་ཡ་དེ་གིས་སེམས་ཅན་མང་པོ་ཅིག་ནད་ན་ཚ་ལས་སྒྲོལ་བར་མཛད་པའི་ཆ་ནས་སྟོད་རེ་ཟེར་ཡ་དེ་གིས་སྒྲོལ་མའི་གོ་དོན་གཅིག་བྱས་ཙང་ད་འདི་གསུམ་ནང་ལོགས་ལ་ཡི་གེ་10། ཡི་གེ་10པའི་ནང་ལོགས་ལ་ཡི་གེ་བདུན་དེའི་ནང་ལོགས་ལ་སྒྲོལ་མའི་གོ་དོན་བཤད་ཀྱི་ཡོད་རེད། ཏ་རེ་སྟོད་ཏ་རེ་ཟེར་དུས་ཏ་རེ་ཟེར་གཉིས་འདུག་བ། སྟོད་ཏ་རེ་ཟེར་དུས་གསུམ་འདུག་བ། རེད་བ། སྟོད་ཏ་རེ་སྟོད་རེ་ཟེར་དུས། འདི་ནང་ལ་བདུན་འདུག་གས། ད་དེ་བྱས་ག་ད་ཏ་རེ་སྟོད་ཏ་རེ་སྟོད་རེ་ཟེར་ཅིག་སྭཱ་ཧཱ་ཟེར་དེ་ཡི་གེ་གཉིས་དེ་མཇུག་སྡུད་དེ་རེད་བ། རེད་བ། དེ་བར་གྱི་བདུན་བྱས་པ་རེད། ད་སྔགས་བདུན་བྱས་པ་རེད། དེའི་ནང་ལོགས་ལ་བདུན་པོ་དེ་གིས་ད་གོ་དོན་བཤད་ཀྱི་འདུག་སྒྲོལ་མའི་གོ་དོན། སྒྲོལ་མ་ད་སྔོན་མ་སྔོན་མ་དེ་འདྲས་ཀྱི་སློབ་པ་སེམས་ག་ས་སློབ་པའི་སྐབས་ལ་ཡང་ཁྱེད་རང་གིས་ད་སེམས་ཅན་མང་པོ་ཅིག་འཇིགས་པ་ལས་སྐྱོབ་པ་དང་། འཇིགས་པ་ལས་སྐྱོབ་པ་དང་འཁོར་བ་ལས་སྒྲོལ་བར་མཛད་པ་དང་ན་བ་ལས་སྒྲོལ་བར་མཛད་པ་མཛད་བཞག་ད་ང་ཚོ་ལ་མཛད་རོགས་གྱིས་ཟེར། ང་ཚོ་ཡང་དེ་དེ་བཞིན་དཀའ་ངལ་ནང་ལྷུང་བསྡད་བཞག་དཀའ་ངལ་དེ་ལས་གྲོལ་བར་བྱེད་རོགས་གྱིས་ཟེར་དུས་སྭཱ་ཧཱ་ཟེར་གྱི་འདུག་སྭཱ་ཧཱ་ཟེར་ཡ་དེ། ཨོཾ་ཟེར་ཡ་དེ་རྗེ་བཙུན་སྒྲོལ་མ་ལ་ཞུ་དགོས་ཀྱི་ཡོད་རེད་བ། རྗེ་བཙུན་སྒྲོལ་མ་ལ་གོ་དགོས་ཀྱི་ཡོད་བ། དེའི་བར་གྱི་སྔགས་བདུན་པོ་དེ་གིས་སྒྲོལ་མའི་གོ་དོན་འཇུག་གི་ཡོད་རེད་བ། དེའི་ཐ་མ་ཐ་མ་སྔགས་གཉིས་པོ་དེ་ཡི་གེ་གཉིས་པོ་དེ་གིས་ཞུ་བ་འཐེན་གྱི་ཡོད་རེད། ད་ང་ཚོ་ཡང་དེ་དེ་བཞིན་རེད། ང་ཚོ་ཡང་སྡུག་བསྔལ་གྱིས་མནར་བསྡད་མཁན་རེད་བ། སྐྱེ་རྒ་ན་འཆི་གི་སྡུག་བསྔལ་མནར་བསྡད་མཁན་གྱི་ཅིག་ཡིན། རེད་བ། ང་ཚོ་ཡང་འཇིགས་པ་ལས་གྲོལ་རོགས་གྱིས་ཟེར་ད་གསོལ་བ་འདེབས་ཡག་གི་སྒྲ་དེ། ད་སྭཱ་ཧཱ་ཟེར་དེ། རེད་བ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་གྱི་འདུག་བ། ཏུཏྟཱ་རེ་ཏུ་རེ་ཟེར་དེའི་བར་ལ་སྒྲོལ་མ་ཁྱེད་རང་གི་བྱས་རྗེས་དེ་འདྲའི་འདུག་ལབ་ཡ་ཅིག་རེད་བ། བྱས་རྗེས་དེ་འདྲའི་འདུག་ཟེར་དུས་སྒྲོལ་མའི་གོ་དོན་བརྗོད་པ་བྱས། སྭཱ་ཧཱ་ཟེར་ཡ་དེ་ད་རྗེས་སུ་བཟུང་རོགས་གྱིས་ཟེར་གྱི། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར། ད་དེ་གི་མཚན་སྔགས་ཡི་གེ་10པའི་གི་གོ་དོན་འདྲ་པོ་ཞུས་ན་འདུག་སེ་བྱས། རེད་བ། འོ་འདུག་སེ་བྱས། ད་དེ་ཞུ་གི་ལ་མཐའ་སྡོམ་དེ་ད་ང་ཚོ། ད་དུས་ཚོད་ད་རེད་ཤག་མཐའ་སྡོམ་དེ་དམིགས་བརྩེ་མའི་བྱུང་རིམ་ཅིག་བཤད་གོ། དམིགས་བརྩེ་མ་ང་ཚོ་དམིགས་བརྩེ་མ་འདོན་གྱི་རེད་བ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་བྱུང་རིམ་ཅིག་རེད་བ། དེ་ཞུ་ཡ་བྱས། ད་བྱུང་རིམ་དེ་ག་འདྲ་རེད་ཟེར་ན་ང་ཚོ་རྗེ་རིན་པོ་ཆེ་དང་རྗེ་རིན་པོ་ཆེ་ཟེར་གྱི་འདུག་བ། རྗེ་རིན་པོ་ཆེ་བྱས། དེ་ནས་ས་སྐྱ་གི་བླ་མ་རྗེ་བཙུན་རེད་མདའ་བ་ཟེར་གྱི་ཡོད་རེད། ད་རྗེ་བཙུན་རེད་མདའ་བ་ཟེར་ཡ་དེ་རྗེ་རིན་པོ་ཆེའི་བླ་མ་རེད། བླ་མ་ཆོས་ཞུ་ས། དབུ་མཛད་གསན་ས་གི་བླ་མ་ཅིག་རེད། ཁོང་ལ་ཡང་དང་པོ་བསྟོད་པ་ཅིག་ཕུལ་བ་རེད། རྗེ་རིན་པོ་ཆེ་གིས་བླ་མ་ལ་བསྟོད་པ་ཅིག་ཕུལ་བ་རེད། བླ་མ་ལ་བསྟོད་པ་ཕུལ་ཡག་གི་ཚིག་དེ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་རེད་མདའ་བ། གཞོན་ནུ་ཀླུ་སྒྲུབ་ཞབས་ལ་གསོལ་བ་འདེབས་ཅེས་བསྟོད་པ་ཕུལ་བ་རེད། ཡ། རྗེ་རིན་པོ་ཆེ་གིས་གཞོན་ནུ་རེད་མདའ་བ་ལ་བསྟོད་པ་ཕུལ་བ་རེད། དེ་ཡིན་དུས་ད་དེ་གི་ཚིག་དེ་ག་རེ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་ཟེར་དུས་ད་ང་ཚོ་ནམ་རྒྱུན། དམིགས་མེད་བརྩེ་བ་ཟེར་དུས་དམིགས་མེད་ཟེར་དུས་ག་ལ་བདེན་པར་མེད་པ་ཟེར། བདེན་པར་མེད་པར་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་སྙིང་རྗེ་ཟེར་གྱི་རེད་བ། སྤྱན་རས་གཟིགས་དེ་སྙིང་རྗེའི་ལྷ་རེད་ཟེར་གྱི་ཡོད་རེད་བ། སྙིང་རྗེ་ཆེན་པོ་རྒྱུད་ལྡན་གྱི་ད་སྙིང་རྗེ་གི་ལྷ་རེད་ཟེར་དུས་ག་ལ་སྙིང་རྗེ་དེ་ཡང་ད་རྒྱུ་མཚན་དང་དེ་འདྲ་གང་མེད་པ་མ་ཡིན་པ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཐོག་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་སྙིང་རྗེའི་རྒྱུད་ལྡན་གྱི་བྱང་ཆུབ་སེམས་དཔའ་འཕགས་པ་སྤྱན་རས་གཟིགས་ཟེར་ཡ་ཅིག་ལ་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་ཟེར་ཡ་ཅིག་རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ད་སྙིང་རྗེ་ཟེར་ཅིག་བཞག་ནས་དེ་རྒྱུད་ལ་ལྡན་པའི་གི་ད་འཕགས་པ་སྤྱན་རས་གཟིགས་རེད་ཟེར་ཅིག་རེད་བ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། ད་དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས་ཟེར་ཡ་དེ་ད་ཆོས་ཀྱི་གནས་ལུགས་རེད་བ། ཅིག་གི་ཀུན་རྫོབ་ཀྱི་ཆོས་དང་། ཇི་སྙེད་པ་ཀུན་རྫོབ་ཀྱི་ཆོས་དང་ཇི་ལྟ་བ་དོན་དམ་རྟོགས་པའི་ཤེས་རབ། དྲི་མ་མེད་པ་མངའ་དེ་ཉིད། ནོར་བ་མེད་པ་མངའ་དེ་ཉིད་དེ་འཇམ་པའི་དབྱངས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། དབང་པོ་ཟེར་དུས་ག་ལ་བྱས་ཙང་ད་ང་དེ་ཞུ་འདོད་བྱུང་སོང་རེད་བ། སློབ་པ་སེམས་བསྐྱེད་སྐབས་ལ་ཡ། བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་དང་བྱང་ཆུབ་སེམས་དཔའ་འཇམ་པའི་དབྱངས་དེ་ད་རྦད་དེ་ཤེས་རབ་ནང་ནས་རྣོ་ཤོས་འདྲ་པོ་དེ་རྗེ་བཙུན་འཇམ་པའི་དབྱངས་བྱས། བྱང་ཆུབ་སེམས་དཔའི་ནང་ལོགས་ལ་ཤེས་རབ་རྣོ་ཤོས་དེ་འཇམ་པའི་དབྱངས་བྱས། སྙིང་རྗེ་ཆེ་ཤོས་དེ་སྤྱན་རས་གཟིགས་ཟེར་འདུག་ཁོ་གཉིས་གཉིས་དེ་བྱང་ཆུབ་སེམས་དཔའི་ནང་ལོགས་ལ་ཡང་ད་ཡོང་གི་རེད་བ། སྙིང་རྗེ་ཆེ་ཤོས་ཡོང་གི་རེད། ཤེས་རབ་རྣོ་ལོས་ཡོང་གི་རེད་བ། དཔེར་ན་ང་ཚོ་རྒྱལ་བ་ཤཱཀྱ་ཐུབ་པ་ཕེབས་པའི་སྐབས་ལ་ཡང་ཉན་ཐོས་ནང་ལོགས་ལ་ཤེས་རབ་རྣོ་ཤོས་དང་རྫུ་འཕྲུལ་ཆེ་ཤོས་དང་དེ་འདྲ་ཡོང་གི་འདུག་བ། རྫུ་འཕྲུལ་ཆེ་ཤོས་དེ་མོའུ་འགལ་བུ་བཞག་གི་འདུག་བ། ཤེས་རབ་ཆེ་ཤོས་དེ་ཤཱ་རིའི་བུ་བཞག་གི་འདུག་བ། འོ་དེ་བཟོ་འདྲ་བྱས། བྱང་ཆུབ་སེམས་དཔའི་ནང་ལོགས་ལ་ཡང་སྙིང་རྗེ་ཆེ་ཤོས། ཤེས་རབ་ཆེ་ཤོས་ཡོང་གི་རེད་བ། དེ་ཡིན་དུས་ད་ཤེས་རབ་ཆེ་ཤོས་དེ་རྗེ་བཙུན་འཇམ་པའི་དབྱངས་ཡིན་དུས་དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས་ཟེར་རེད་བ། དེ་ནས་གངས་ཅན་མཁས་པའི་གཙུག་རྒྱན་རེད་མདའ་བ་ཟེར་དུས་ད་གངས་ཅན་མཁས་པ་ཟེར་དུས་བོད་གངས་ཅན་པའི་མཁས་པའི་གཙུག་རྒྱན་དེ་རྗེ་བཙུན་རེད་མདའ་བ་ཁྱེད་རང་རེད། ཁྱེད་རང་ལ་གསོལ་བ་འདེབས་ཀྱི་ཡིན། གཞོན་ནུ་ཀླུ་སྒྲུབ་ཟེར་དུས་ཁོ་རང་གི་མཚན་རེད། གཞོན་ནུ་ཀླུ་སྒྲུབ་ཞབས་ལ་གསོལ་བ་འདེབས། ལབ་ཡོང་དུས་ག་ལ་ད་དེ་ག་རེ་གསུང་དགོས་ལབ་ན། རྗེ་བཙུན་རེད་མདའ་བ་ལ་ཡང་རྗེ་རིན་པོ་ཆེ་གིས་བསྟོད་པ་དེ་ཕུལ་ཡོང་དུས་ཁྱེད་རང་བརྩེ་བ་ཆེན་པོ་ཞེ་པོ་རེད་ཤག་ཟེར་བྱས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་ཟེར་གསོལ་བ་བཏབ་ཡོང་དུས་དེའི་ཚིག་སྨོས་ཡོང་དུས་སྙིང་རྗེ་ཡོད་པ་སྟོན་གྱི་ཡོད་རེད། རྗེ་བཙུན་རེད་མདའ་བ་ཁྱེད་རང་སྙིང་རྗེ་ཆེན་པོ་ཞེ་པོ་ཅིག་རེད་ཤག་ཟེར་བྱས་རེད་བ། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས་ཟེར་དུས་ཁྱེད་རང་རྦད་དེ་མཁྱེན་པའི་ཡོན་ཏན་ཆེན་པོ་ཞིག་འདུག་ཟེར་བ་ད། རེད་བ། དམིགས་མེད་བརྩེ་བ། སྤྱན་རས་གཟིགས་དང་འཇམ་པའི་དབྱངས་ཀྱི་མཚན་སྨོས་ཡ་དེ། བླ་མ་རེད་མདའ་བའི་སྐུ་མདུན་ལ་ཐུགས་རྒྱུད་ལ་སྙིང་རྗེ་ཆེན་པོ་ཡོད་པ་ཅིག་དང་ཤེས་རབ་དེ་ཡང་ཅིག་གི་ཤེས་རབ་རྒྱ་ཆེན་པོ་ཅིག་ཡོད་པ་ཅིག་གི་ཐོག་ནས་ད་བསྟོད་པ་ཕུལ་བཞག་པ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲའི་གི་ཐོག་ནས་དེ་ནས་བོད་གངས་ཅན་པའི་མཁས་པའི་གཙུག་རྒྱན་ཁྱེད་རང་རེད་ཤག་བྱས་ནས་བསྟོད་པ་ཕུལ་ཡོང་དུས་དེ་ནས་མར་དེ་ལན་དེ་རྗེ་བཙུན་རེད་མདའ་བས་མར་ག་རེ་གནང་བ་རེད། དེ་འགྲིག་མི་འདུག་གངས་ཅན་མཁས་པའི་གཙུག་རྒྱན་ང་མ་རེད། ཁྱེད་རང་རེད་ཅེས་ནས་མར་ཕུལ་བཞག་པ་དེ་ད་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་དང་དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས་གཅིག་པ་བྱས། དེ་ནས་ད་ཚུལ་དེ་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་བྱས་ནས་ཚུར་ཕུལ་བཞག་པ་ཅིག་རེད། གངས་ཅན་མཁས་པའི་གཙུག་རྒྱན་དེ་ཙོང་ཁ་པ་ཁྱེད་རང་རེད། དེ་ནས་བློ་བཟང་གྲགས་པ་ཟེར་མཚན་རེད་བ། ཁྱེད་རང་ལ་གསོལ་བ་འདེབས་བྱས་ནས་གསོལ་འདེབས་ཀྱི་ཚིག་དེ་ཚུར་གནང་བ་རེད། བླ་མས་ཚུར་གནང་བ་རེད། སློབ་མས་ཕར་ཕུལ། བླ་མས་ཚུར་གནང་བྱས་ནས་ད་དེ་བླ་སློབ་ཀྱི་ཕན་ཚུན་གཅིག་གིས་གཅིག་གི་བསྟོད་པ་ཕུལ་རེས་བྱེད་བཞིན་ཡོད་ཀྱི་ད་བསྟོད་པའི་གི་བསྟོད་ཚིག་ཅིག་ཆགས་ཡོད་རེད་བ། དེ་ཡང་རྦད་དེ་ག་རེ་ཟེར་བ་ད་བྱིན་རླབས་ཆེན་པོ་ཞིག་བརྩི་གི་རེད་རེད་བ། དེ་དམིགས་བརྩེ་མའི་བསྟོད་པ་དེ་དམིགས་བརྩེ་མ་དེ་ད་བསྟོད་པའི་ནང་ནས་ད་ང་ཚོའི་གསོལ་འདེབས་ནང་ནས་གསོལ་འདེབས་རྒྱལ་པོ་ཟེར་གི་རེད། དེ་ཡིན་དུས་ད་དམིགས་བརྩེ་མའི་བྱུང་རིམ་འདྲ་བོ་ཞུས་ན་འདུག་སེ་བྱས་རེད་བ། དམིགས་བརྩེ་མ་དང་པོ་ག་འདྲ་བྱུང་ཡོད་མེད་རེད་བ། འོ་བྱུང་སྟངས་བྱུང་རིམ་གྱི་སྐོར་དེ་བསྡུས་བསྡུས་ཞུས་ན་འདུག་སེ་ཡིན། ད་དུས་ཚོད་དེ་ཚང་སོང་རེད་བ། དུས་ཚོད་དེ་རྫོགས་སོང་རེད་བ། ད་ངས་དེ་ག་རེ་ཟེར་གཟུངས་སྔགས་བཞི་དང་དམིགས་བརྩེ་མའི་གཞུང་དམིགས་བརྩེ་མའི་གི་བྱུང་རིམ་འདྲ་བོ་བཤད་ཡ་དེ་འདུག་སེ་བྱས་རེད་བ། ད་དེ་ཡང་ད་ཐོ་རེ་རེ་ཆགས་སོང་བྱས་ཡིན་ན་ཡང་ད་དེ་ནང་ལོགས་ལ། དེང་སང་དུས་ཚོད་ལ་དྲ་རྒྱའི་དུས་ཚོད་ཡིན་ཙང་དྲ་རྒྱའི་ནང་ལ་ཡང་ད་གསན་མཁན་ཡོད་པ་རྣམ་པ་ཚོ་ལ་ཡང་ཐུགས་ཕན་གསོས་ཡ་རེ་བ་བྱས་ད་དེ་འདྲ་ཞུ་གི་ཡིན། རེད་བ། གཞན་མ་ཚོ་ད་ཕལ་ཆེར་མང་པོ་ཞུ་མ་དགོས་བྱས་ད་དེ་ག་རང་ཚར་སོང་། ཐུགས་རྗེ་གནང་། དུས་ཚོད་དེ་རྫོགས་སོང་།